རྨོངས་དང་གི་ཐུན་གྱི་ཤཱཀྱའི་རིགས་སུ་འགྲོ། གཞན་གྱི་མི་ནོར་བདུན་གྱི་དཔུང་འཇོམས། སེང་ཆེན་ལྷུན་པོ་ལྟ་བུ་རྒྱལ་པོའི། ཤར་གྱི་རྒྱལ་པོ་མཆེད་ལ་མཆོད་པ་འབུལ། ཨོཾ་ཨཱཿཧཱུྃ། ཞལ་ཟས་རང་རྒྱལ་ལྡན་པའི་ཡུལ་གྲུ་འདིར། ལེགས་བྱས་འདི་ནི་རྒྱལ་བ་སྲས་བཅས་ཀྱིས། བསྟན་པའི་འབུ་འགྲོ་བ་འདི་དག་གི། འབྱུང་ལྡན་བསྟན་འཛིན་སྲས་ལ་བཞེས་པར་ཞུ། དེ་རིང་ལས་རིམ་དང་པོ་ཚོགས་འདུ་དབུ་འཛུགས་ཀྱི་གསལ་བསྒྲགས་ཞུ་རྒྱུ་ཡིན། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་དབུ་འཛུགས་ཞུ་ཡ་ཡིན། དེ་རིང་ལས་རིམ་གཉིས་པ་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་འབུལ་རྒྱུ་ཡིན། དེ་རིང་ལས་རིམ་གསུམ་པ། ཚོགས་གཙོའི་ཚོགས་འདུ་དབུ་འཛུགས་ཀྱི་གཏམ་བཤད་ཞུ་ཡ་ཡིན། ལྷར་བཅས་སྲིད་ཞིའི་གཙུག་རྒྱན། འཇིག་རྟེན་ཞི་བདེའི་དེད་དཔོན། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས། དེ་རིང་སྐབས་17པའི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་ལ་ཕེབས་པའི་དཔལ་ལྡན་སྲིད་སྐྱོང་མཆོག་དང་། དཔལ་ལྡན་བཀའ་བློན་རྣམ་པ། དཔལ་ལྡན་ཚོགས་གཙོ་གཞོན་པ་མཆོག་གིས་དབུས་པའི་བཀུར་འོས་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚང་མ་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་རང་ཚོ་གྲོས་ཚོགས་ཚོགས་དུས་བརྒྱད་པ་དེ་ཕྱི་ཟླ་9པའི་གི་གྲོས་ཚོགས་ཆགས་བསྡད་རེད། ང་ཚོ་ལོ་གཅིག་ལ་གྲོས་ཚོགས་ཐེངས་གཉིས་ཚོགས་དགོས་པ་རེད། ཕྱི་ཟླ་3པའི་གི་གྲོས་ཚོགས་དེ་སྔོན་རྩིས་གྲོས་ཚོགས་བྱས། ཨ་ནི་ཕྱི་ཟླ་9པའི་གི་གྲོས་ཚོགས་དེ་ལས་བསྡོམས་གྲོས་ཚོགས་འདུག་སེ་ཆགས་བསྡད་རེད། དེ་ཡིན་དུས་འཛིན་སྐྱོང་གི་ཕྱི་ལོ་2023-24གི་ལས་བསྡོམས་ཐོག་ལ་ཨ་ནི་ང་རང་ཚོ་དེ་རིང་ལས་ཉིན་མང་བ་དེ་དེའི་ཐོག་ལ་གཏོང་དགོས་ཡ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ལས་རིམ་གྱི་སྐོར་དེ་འོག་ལ་ཞིབ་ཆ་ཞུ་ཡ་ཡིན། ཨ་ནི་བར་སྐབས་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞོགས་པའི་སྨན་བཅོས་ཆེད་དུ་ཨ་རི་ཆིབས་བསྒྱུར་གནང་། ཨ་ནི་ཞོགས་པའི་སྨན་བཅོས་ལེགས་གྲུབ་ཀྱི་ཐོག་ནས་ཨ་རི་ལ་ད་ཟླ་བ་གཉིས་ཙམ་གྱི་སྐུ་སྨན་གསོ་ཡ་དང་། ཨ་ནི་ལུས་རྩལ་དེ་འདྲ་གནང་ནས་ད་ཨ་རི་ནིའུ་ཡོག་བརྒྱུད་ནས་ཨ་ནི་ད་ག་ནང་བཞིན་སུད་སི་རེད། ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་བདེ་བླག་གི་ཐོག་ནས་ཆིབས་བསྒྱུར་གནང་ཐུབ་པ་དང་། ཨ་ནི་ཉེ་ཆར་ད་མོན་གྱི་ལྷ་སྡེ་མི་སྡེ་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་ཡ། ཨ་ནི་དེ་བས་ཀྱང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་90ཕེབས་པའི་གི་ཨ་ནི་གོ་སྟོན་ད་ང་ཚོ་བོད་ཀྱི་ལོ་བརྩིས་པ་ཡིན་ན་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་ལོ་90ལ་ཕེབས་དགོས་རེད། ཨ་ནི་གོ་སྟོན་སྲུང་བརྩི་གནང་ཡ་མཛད་སྒོ་ཚོགས་ཡ། ཨ་ནི་དེའི་ཐོག་ལ་ད་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཁོ་རང་ཆེད་མངགས་ཆིབས་བསྒྱུར་གནང་ནས་དེ་འདྲས་ཀྱི་ད་ང་ཚོ་སྐལ་བ་བཟང་པོའི་གི་མཛད་འཕྲིན་བསྐྱངས་ཡོད་རེད། དེ་ཡིན་དུས་དེའི་ཐོག་ནས་ད་བོད་དང་ཧི་མ་ལ་ཡའི་མི་རིགས་ཀྱི་འབྲེལ་བ་ཟེར་ན་འགྲིག་གི་འདུག་ཨ་ནི་བོད་དང་རྒྱ་གར་གྱི་འབྲེལ་བ་ཟེར་ན་འགྲིག་གི་འདུག་དེ་ཡིན་དུས་ད་ང་རང་ཚོ་ད་འདིའི་གནས་སྟངས་འདིའི་ཐོག་ནས་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་ད་ཁ་འབྲལ་ཐབས་མེད་པའི་གནས་སྟངས་ཆགས་བསྡད་རེད། ཨ་ནི་ཁོང་སྐུ་ཚེ་ཡུན་རིང་པོ་བཞུགས་ཡ། ད་ང་ཚོ་ནམ་རྒྱུན་གྱི་ཞལ་བཞེས་གནང་ཡ་དེ་ད་དགུང་ལོ་བརྒྱ་དང་བཅུ་ཕྲག་ཁ་ཤས་བཞུགས་ཡ་གི་ཞལ་བཞེས་གནང་ཡ་རེད། དེ་ཡིན་དུས་དེ་འདྲ་གི་ཐོག་ནས་ད་མུ་མཐུད་ནས་ང་ཚོ་དགུང་ལོ་ཨ་ནི་བརྒྱ་དང་བཅུ་ཕྲག་ལྷག་བཞུགས་ཐུབ་ཡ་གི་ང་ཚོ་གསོལ་འདེབས་ཞུ་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་བོད་མི་སྤྱི་འཐུས་ཀྱི་བསོད་ནམས་དེ་ཨ་ནི་གོང་མཐོར་གཏོང་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་དེ་བས་ཀྱང་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བཞེད་དམ་བཅའ་བཞིས་མཚོན་པའི་གི་ད་ང་ཚོ་བོད་མི་རིགས་རེད། འཛམ་གླིང་གི་སྤྱི་ཡོངས་ཀྱི་འཇིག་རྟེན་སྤྱི་ཡོངས་དུ་ད་སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་འབྲེལ་བ་ཆགས་བསྡད་དེ། ང་རང་ཚོ་ངོས་ནས་དུས་དང་རྣམ་པ་ཀུན་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འགྲུབ་ཡ་ལ་ཨ་ནི་འབད་བརྩོན་དང་ཐབས་ལམ་ག་རེ་འདུག་ཨ་ནི་དེ་ཚོ་ཐོག་ལ་ང་ཚོ་ཅིག་ཞུམ་པ་མེད་པའི་ཐོག་ནས་འགན་འཁུར་བཞེས་ཐུབ་དགོས་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་རིང་དེ་སྐལ་བ་བཟང་པོ་ཞེ་པོ་ཅིག་རེད། དེ་ཐོག་མར་སྐད་ཆ་དེ་ག་དེ་ཞུ་ན་བསམ་སོང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ཆབ་སྲིད་ཀྱི་གནས་སྟངས་ཆགས་བསྡད་རེད། ད་ང་ཚོ་བཙན་བྱོལ་གྱི་གནས་བབ། སྐྱབས་བཅོལ་གྱི་གནས་བབ་ཅིག་ཆགས་བསྡད་རེད། ད་ལོ་65ཙམ་འགྲོ་གི་ཡོད་རེད། སྤྱི་ཡོངས་ཀྱི་རྒྱལ་སྤྱི་གི་གཞུང་ཁག་རེད། ལྷག་པར་དུ་ད་རྒྱ་གར་གཞུང་གི་མཐུན་འགྱུར་དང་། ཨ་ནི་མི་མང་གི་ད་རྒྱབ་སྐྱོར་ལ་བརྟེན་ནས་ད་ང་རང་ཚོ་སྒྲིག་འཛུགས་འདི་ཡོད་མེད་བཤད་ཡག་གི་གནས་སྟངས་ཆགས་བསྡད་རེད། ཨ་ནི་བར་སྐབས་ད་ང་རང་ཚོ་ཨ་རི་གྲོས་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་ཚོགས་ཆུང་བཞུགས་སྒར་རྡ་རམ་ས་ལ་ཆིབས་བསྒྱུར་བྱུང་ཡ། ཨ་ནི་དེ་ག་ནང་བཞིན་གྱི་ཨ་རི་གྲོས་ཚོགས་ཀྱི་ཐོག་ནས་མཚན་མཐུན་མང་མོས་ཀྱི་ཐོག་ནས་བོད་དོན་གྱི་དཀའ་རྙོག་སེལ་ཡག་གི་ཁྲིམས་ཡིག་གཏན་འབེབས་གནང་ཡ། ཨ་ནི་དེ་ག་ནང་བཞིན་གྱི་ཁེ་ན་ཌ་གྲོས་ཚོགས་ནས་གྲོས་ཆོད་བཞག་ཡ། ཨ་ནི་ཉེ་ཆར་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དེ་བདེ་བླག་ངང་སླར་གསོ་བྱེད་ཐུབ་ཡ། ཨ་ནི་དེ་ག་ནང་བཞིན་གྱི་ད་ཉི་མ་ཁ་ཤས་སྔོན་ལ་རེད་ཤག་ཨོ་སི་ཀྲོ་ལི་ཡ་གྲོས་ཚོགས་ནང་ལོགས་ལ་བོད་དོན་གྱི་ཐོག་ལ་བགྲོ་གླེང་ཤུགས་ཆེན་པོ་གནང་བསྡད་ཀྱི་འདུག་དེ་འདི་ཚོ་ཐོག་ལ་ཡང་ད་དངོས་སུ་མཉམ་ཞུགས་གནང་མཁན་ཡིན་དང་ཡིན། ཨ་ནི་ཅིག་ཕྱག་ལས་དང་མཐུན་འགྱུར་གནང་མཁན་ཚང་མ་ལ་ཡང་དེ་རིང་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་ད་ང་ཚོ་ཆབ་སྲིད་ཀྱི་གནས་སྟངས་ཤེས་ཡོན་དང་འབྲེལ་བའི་ཐོག་ནས་ད་ཁ་སང་ཉེ་ཆར་ཕྱི་ཟླ་9པའི་ཚེས་2ལ་བཀའ་ཤག་གི་གསུང་འཕྲིན་ཕེབས་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱི་འཐུས་ལྷན་ཚོགས་ཀྱི་གསུང་འཕྲིན་ཡོངས་བསྒྲགས་གནང་ཡོད་རེད། ད་ཆབ་སྲིད་ཀྱི་གནད་དོན་མང་པོ་ཅིག་དེའི་ཐོག་ནས་རྟོགས་ཐུབ་ཡ་ཅིག་ཆགས་བསྡད་ཀྱི་རེད། དེ་ཡིན་དུས་ད་ང་རང་ཚོ་སྐྱབས་བཅོལ་བའི་གནས་བབ་ཀྱི་ཆ་ནས་ད་ང་རང་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་འགན་དབང་བསྐུར་ཡ་དེ་ད་གཙོ་བོ་དེ་བོད་དོན་བདེན་མཐའ་གསལ་ཐབས་ཀྱི་གནས་སྟངས་ཆགས་བསྡད་རེད། ད་དེའི་ཐོག་ནས་ང་རང་ཚོ་ག་རེ་ཞུ་ཐུབ་ཡ་འདུག་ག་རེ་ཞུ་དགོས་ཡ་འདུག་ ཨ་ནི་གྲོས་ཚོགས་ནང་ཡིན་ན་གླེང་སློང་བགྲོ་གླེང་ག་རེ་དགོས་ཀྱི་འདུག་ལས་འཆར་ག་རེ་སྒྲིག་དགོས་འདུག་དེ་ཚོ་ཐོག་ལ་ཡང་དགོངས་པ་བཞེས་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་དེ་གསལ་འདེབས་ཙམ་ཞུ་ཡ་ཡིན། ཨ་ནི་ང་ཚོ་དེ་རིང་ལས་རིམ་དང་འབྲེལ་བའི་ཐོག་ནས་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་ཅིག་ཡོད། ད་ལྟ་ང་ཚོ་སྤྱི་ཟུར་དུང་ཤར་ཡར་ལྡན་རྒྱ་མཚོ་ལགས་ཉེ་ཆར་སྐུ་ཚེའི་འཕེན་པ་རྫོགས་རེད། ད་ཁོང་སྡེ་ཚན་མང་པོ་ནང་ལོགས་ལ་ཕྱག་ལས་གནང་ནས་ད་ང་རང་ཚོ་མི་རབས་རྒན་པ་ཅིག་ཆགས་བསྡད་ཀྱི་རེད། དེ་འདི་ཁོང་ལ་ཡང་ང་ཚོ་ནམ་རྒྱུན་འགྲོ་སྟངས་གཞིར་བཟུང་བྱས་ནས་མྱ་ངན་གུས་འདུད་ཀྱི་གྲོས་ཆོད་ཅིག་ཁུར་ཡོད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གོང་དུ་ཞུས་པ་ནང་བཞིན་རེད། ལས་བསྡོམས་ཀྱི་གྲོས་ཚོགས་ཀྱི་གནས་སྟངས་ཆགས་བསྡད་དེ། ད་ལྷན་ཁང་ཁག་བདུན་གྱི་ལས་བསྡོམས་རྒྱས་པ་དེ་ཨ་ནི་སྤྱི་འཐུས་རྒྱུན་ལས་ལ་ཚུར་གནང་ནས། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་སྡེ་ཚན་གསུམ་ལ་ཆ་བགོས་བྱས་ནས་ང་ཚོ་ལས་བསྡོམས་དེ་ཚོ་གཟིགས་ཞིབ་གནང་། ཨ་ནི་གཟིགས་ཞིབ་གནང་བའི་རྗེས་ལ་དོགས་འདྲི་དང་དགོངས་ཚུལ་དང་དེ་ཚོ་བསྐྱར་དུ་རྒྱུན་ལས་ནང་ལོགས་ཕེབས་ནས་རྒྱུན་ལས་བཀའ་བསྡུར་གཏན་འབེབས་བྱས་ནས། ཨ་ནི་ལྷན་ཁང་ཁག་ལ་ཕར་བཏང་ཡག་དང་། ཨ་ནི་དེ་རིང་དོགས་འདྲི་རེད་ལན་འདེབས་དེ་གྲོས་ཚོགས་ནང་སླེབས་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་གིས་ད་ལྷན་ཁང་ཁག་བདུན་གྱི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་དེ་འདི་ཕེབས་ཡོང་གི་ཡོད་རེད། དེ་འདི་ཨ་ནི་དངོས་སུ་ཨ་ནི་དེ་ཚོ་ལ་ཡང་བཀུར་འོས་སྤྱི་འཐུས་རྣམ་པ་ཚང་མ་གིས་གསན་ཞིབ་གནང་ནས། ཨ་ནི་དོགས་འདྲི་ཡིན་ན་འདྲ། དགོངས་ཚུལ་ཡིན་ན་འདྲ། ད་གང་ལྟར་ང་ཚོ་འཛིན་སྐྱོང་གི་ལས་དོན་ཡར་རྒྱས་འགྲོ་ཐུབ་ཡ་ལ་ཐབས་ལམ་ག་རེ་འདུག་ཨ་ནི་ད་ག་ནང་བཞིན་གྱི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད་ཀྱི་ཐོག་ལ་ཡང་ང་ཚོ་ལས་འཆར་འགྲོ་བཞིན་པའི་གནས་སྟངས་ག་འདྲས་ཆགས་ཀྱི་ཡོད་མེད་དེ་ཚོ་ལ་ཡང་ང་ཚོ་བཀའ་འདྲི་ཞུ་ཡ་དང་། གོ་བསྡུར་བྱེད་ཡ། ཨ་ནི་འཛིན་སྐྱོང་གི་ཐོག་ནས་ཡིན་ན་ཡང་གསལ་བཤད་ལན་འདེབས་གནང་ཡ་གི་དུས་ཚོད་ཏོག་ཙམ་ཅིག་ཆགས་བསྡད་ཀྱི་རེད། ཨ་ནི་ང་ཚོ་ཁྲིམས་འཛིན་ལས་དོན། ཁྲིམས་འཛིན་ལས་དོན་གྱི་ཐོག་ལ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཐོག་ལ་ད་གྲོས་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་གི་ཨ་ནི་སྙན་ཐོ་དང་། ཨ་ནི་སྒྲིག་གཞི་བསྐྱར་བཅོས་འཆར་ཟིན་སླེབས་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱི་འཐུས་རྒྱུན་ལས་ཀྱིས་ཆེད་འཛུགས་གནང་བའི་བོད་ཀྱི་གསོ་བ་རིག་པའི་གནས་བབ་དང་འབྲེལ་བའི་ཁྲིམས་རིག་གསོ་རིག་གི་ཁྲིམས་ཡིག་བསྐྱར་ཞིབ་དང་འབྲེལ་བའི་ཐོག་ནས་ཡང་ཁྲིམས་འཆར་དང་སྙན་ཐོ་རིགས་གཅིག་ཕེབས་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཨ་ནི་ཁྲིམས་སྒྲིག་བསྐྱར་བཅོས་རིགས་གཅིག་ཕེབས་ཡོང་གི་འདུག་ཨ་ནི་ད་ག་ནང་བཞིན་གྱི་ང་ཚོ་གྲོས་ཆོད་གྲོས་འཆར་དེ་ཐོག་ནས་ཨ་ནི་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཕེབས་ཀྱི་ཡོད་རེད། ད་དེ་འདྲ་བ་ཡིན་ན་ཕྱི་ལོ་2008ནས་ང་ཚོ་འགོ་བཙུགས་ནས་ད་ལྟ་བར་དུ་གྲོས་ཚོགས་ནང་ལ་བསྣམས་བསྡད་ཡོད་རེད། དེ་གཙོ་བོ་བོད་ནང་གི་ཆབ་སྲིད་ཀྱི་གནས་སྟངས་རེད། ཨ་ནི་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་རེད། ད་ང་རང་ཚོ་གིས་ག་རེ་བྱེད་དགོས་ཡག་གི་གནས་སྟངས་ཀྱི་ཐོག་ནས་ཨ་ནི་གྲོས་ཆོད་བཞག་ནས་ང་ཚོ་འདིར་འདི་གཏན་འབེབས་བྱེད་དགོས་རེད། འདི་ཚོའི་ཐོག་ལ་ཡང་རྣམ་པ་ཚོ་གིས་བགྲོ་གླེང་གི་ཆ་ཤས་བཞེས་ཡ། ཨ་ནི་དེ་ཡང་ད་ཁོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་རང་གི་ངོ་གདོང་དང་མཐུན་པའི་ཐོག་ནས་ཆ་ཤས་བཞེས་ཐུབ་དགོས་དེ་གལ་ཆེན་པོ་ཅིག་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ད་ཨོ་སི་ཀྲི་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་ལྕམ་སྐུ་ཇེ་ན་རའི་སི། ད་ཡུན་རིང་པོ་ཅིག་ནས་ཁོ་རང་གིས་ཅིག་ལྷག་བསམ་རྣམ་དག་གི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་གནང་བསྡད་ཀྱི་རེད། ད་ལྟ་ད་འཐུས་མི་འགན་མ་བཞེས་ནས་ཟུར་པའི་གི་ངོ་བོ་ཐོག་ནས་བཞུགས་བསྡད་རེད་དེ། ཨ་ནི་ཅིག་ང་ཚོ་གྲོས་ཚོགས་སྐུ་ཚབ་ཚོགས་ཆུང་ཐུག་ཡ། ད་ཉེ་ཆར་རང་ཨོ་སི་ཀྲི་ལི་ཡ་བོད་ཀྱི་ཉིན་མོ་ཞུ་གཏུག་གི་ཉིན་མོ་དེ་ལ་ཁོ་རང་རང་མཉམ་དུ་བཅར་ནས་གྲོས་ཚོགས་ནང་ལོགས་ལ་ཕེབས་བསྡད་ཤག་དེ་ནས་ཨ་ནི་ཁོ་རང་ལ་ང་ཚོ་ཐུགས་རྗེ་ཆེ་ཞུ་གི་གྲོས་ཆོད་གྲོས་འཆར་གཅིག་འཁུར་གྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་ནས་ཨ་རིའི་གྲོས་ཚོགས་ནས་བོད་རྒྱའི་རྩོད་རྙོག་སེལ་ཐབས་སྐུལ་འདེད་ཁྲིམས་ཡིག་གཏན་འབེབས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡང་གྲོས་ཆོད་ཅིག་གནང་གི་འདུག་ཨ་ནི་དེ་ཚོ་ཐོག་ལ་རྣམ་པ་ཚོ་གི་དགོངས་ཚུལ་སྤོ་ཐུབ་ཡ་ལ་རེ་བ་བྱེད་ཀྱི་ཡོད། ཨ་ནི་ད་ག་ནང་བཞིན་གྱི་བཀའ་ཤག་གི་གསལ་བཤད་ཅིག་ཕེབས་ཀྱི་ཡོད་རེད། ཨ་ནི་དེ་ནང་བཞིན་གྱི་ད་ལྟ་ང་ཚོ་ཕོགས་རིན་བསྐྱར་ཞིབ་ཚོགས་ཆུང་བདུན་པ། ད་སྲིད་ཞུའི་ལས་བྱེད་རྣམ་པ་ལ་ཕོགས་སྤར་དང་ད་ང་ཚོའི་དེ་གི་ཟུར་ཕོགས་དེ་ཚོ་སྤར་ཡོད་རེད། དེ་གཅིག་མཚུངས་ཀྱི་ད་མཛད་གཙོ་རྣམ་པ་ལ་སྤྱི་འཐུས་རྒྱུན་ལས་ཀྱི་ཐོག་ནས་སྤར་ཆ་གནང་ཡོད་རེད། དེ་ཡིན་ན་ཡང་མཐའ་མ་དེ་གྲོས་ཚོགས་ལའང་སྙན་སེང་བཀའ་འཁྲོལ་ཞུ་དགོས་ཀྱི་རེད། དེ་འདྲ་གི་ཐོག་ནས་ང་ཚོ་ཡིག་ཆ་ཅིག་ཕེབས་ཡོང་དགོས་རེད་ཟེར་ནས། ད་ལྟ་གྲོས་ཚོགས་ཚོགས་དུས་བརྒྱད་པའི་གི་ད་དེ་རིང་ནས་འགོ་བཙུགས་ཏེ་ཕྱི་ཚེས་19བར་དུ་ལས་ཉིན་བརྒྱད་ཀྱི་རིང་ལ་ང་ཚོ་ལས་རིམ་གྱི་ད་ཤོང་སྟངས་ལས་རིམ་ག་རེ་ཡོད་མེད་ཀྱི་གནས་སྟངས་མདོར་བསྡུས་ཡིན་ཟེར་ཞུ་ཡ་ཡིན། དེ་ག་ནང་བཞིན་ད་ལས་རིམ་འཁུར་ཕྱོགས་ཀྱི་ཐོག་ལ་ང་ཚོ་ཏོག་ཙམ་འགྱུར་བ་བཏང་ཡོད། དེ་འདི་ནམ་རྒྱུན་ལས་ན་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེ་འགོ་ལ་འཁུར་གྱི་ཡོད་རེད། ཡིན་ན་ད་ལྟ་ན་ང་ཚོ་ལས་བསྡོམས་དེ་ཚར་བ་བྱས། ཨ་ནི་དེའི་རྗེས་ལ་ཁྲིམས་འཛིན་ལས་དོན་བྱས། ཨ་ནི་དེའི་རྗེས་ལ་གདུང་སེམས་མཉམ་སྐྱེད་དང་ཨ་ནི་གྲོས་ཆོད་གྲོས་འཆར་དེ་ཚོ་འཁུར་ཡ་ཏོག་ཙམ་ཆགས་བསྡད་ཡོད། དེ་འདི་ཨ་ནི་ཚོགས་གཙོ་གཉིས་གོ་བསྡུར་བྱས་ནས་ཐག་གཅོད་བྱས་པ་དང་། ཨ་ནི་ད་ག་ནང་བཞིན་གྱི་འཛིན་སྐྱོང་ལ་ཡང་མཁྱེན་པ་བྱས་ཡོད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ལ་ད་ལས་རིམ་རགས་ཟིན་དེ་ཕལ་ཆེར་བདུན་ཕྲག་གཅིག་སྔོན་ནས་ཕུལ་ཡོད་རེད། དེ་ཚོའི་ནང་ལོགས་ལ་ང་ཚོ་བཀོད་ཡོད་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེ་རིང་གི་ད་གྲོས་ཚོགས་ཚོགས་དུས་བརྒྱད་པའི་གི་ཐོག་ལ་སྤྱི་འཐུས་བརྒྱད་ཀྱིས་ད་ལྟ་དགོངས་ཞུ་འབྱོར་སོང་། དེ་ནང་ནས་སྤྱི་འཐུས་གཅིག་ད་གྲོས་ཚོགས་ཆ་ཚང་ཅིག་གྲོས་ཚོགས་ཚོགས་དུས་བརྒྱད་པ་ཆ་ཚང་ཅིག་དགོངས་པ་ཞུ་གི་འདུག་ཨ་ནི་གཞན་སྤྱི་འཐུས་བདུན་གྱིས་ཉི་མ་གཅིག་ཞུ་མཁན་འདུག་ཉི་མ་གཉིས་ཞུ་མཁན་འདུག་ཨ་ནི་ཉི་མ་བཞི་ཞུ་མཁན་དེ་འདྲ་བྱུང་སོང་ཟེར་ནས་དེ་སྙན་སེང་ཞུ་ཡ་ཡིན། ཨ་ནི་དེ་ག་ནང་བཞིན་གྱི་ད་གྲོས་ཚོགས་ཀྱི་ཚོགས་མི་དཔལ་ལྡན་ཤེས་རིག་བཀའ་བློན་ད་སྐུ་གཟུགས་བདེ་མིན་གྱི་ཐོག་ནས་སྨན་པའི་ལམ་སྟོན་གཞིར་བཟུང་སྐུ་ངལ་གསོ་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཤག་དེ་འདི་ཨ་ནི་གྲོས་ཚོགས་ཆ་ཚང་དགོངས་པ་ཞུས་སོང་། ཨ་ནི་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་སྙན་སྒྲོན་གནང་ཡ་དང་ཨ་ནི་དེ་ག་ནང་བཞིན་གྱི་དེ་ལ་འགན་འཁུར་ལན་འདེབས་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་གནང་ཡ་གི་དགོངས་བཞེད་འདུག་ཟེར་ནས་ལས་རིམ་དང་འབྲེལ་བའི་ཐོག་དང་ཨ་ནི་སྤྱི་འཐུས་དགོངས་ཞུ་གནས་སྟངས་འདུག་ཟེར་ཡིན། ཨ་ནི་མཐའ་དོན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་བོད་ཀྱི་བདེན་དོན་མྱུར་དུ་གསལ་བའི་སྨོན་འདུན་ཞུ་བ་ཡིན། ཐུགས་རྗེ་ཆེ་གནང་། དེ་རིང་གི་ལས་རིམ་བཞི་པ། ཚོགས་གཙོའི་ལས་ཚབ་དང་ལས་རིམ་ཚོགས་ཆུང་ཚོགས་མི་བསྐོ་གཞག་ཞུ་ཡིན། བཀོད་ཁྱབ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་9་པའི་ནང་གསེས་དང་པོ་ནང་གསལ། ཚོགས་གཙོ་དང་ཚོགས་གཙོ་གཞོན་པ་སུ་ཡང་ངོ་བཞུགས་མེད་པའི་སྐབས། ཚོགས་འདུ་གཙོ་སྐྱོང་གནང་མཁན་ཚོགས་གཙོའི་ལས་ཚབ་ཀྱི་འོས་མི་སྤྱི་འཐུས་ལྔ་ལས་མ་མང་བའི་མཚན་གཞུང་། ཚོགས་གཙོས་བཟོ་འགོད་ཀྱིས་སྤྱི་འཐུས་ལྷན་ཚོགས་སུ་གསལ་བསྒྲགས་དང་མོས་མཐུན་ཞུ་དགོས་པ་ལྟར། ད་རེས་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ། ཕྱི་ལོ་2024། ཟླ་བ་9་པའི་ཚེས་1་ནས་19་བར་ཉིན་བརྒྱད་རིང་སྐྱོང་རྒྱུའི་སྐབས་ཚོགས་གཙོའི་ལས་ཚབ་ཀྱི་འོས་མིའི་མཚན་གཞུང་གཤམ་གསལ། དང་པོ་སྤྱི་འཐུས་ཀརྨ་དགེ་ལེགས་ལགས། གཉིས་པ་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས། གསུམ་པ་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་བཅས་ལ་ཐུགས་གཏན་འཁེལ་བ་ཞིག་ཚོགས་གཙོ་དྲིལ་བུ། འགྲིག་འདུག་བཀོད་ཁྱབ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དོན་ཚན་16་པའི་ནང་གསལ་ཚོགས་གཙོ་དང་ཚོགས་དྲུང་ལས་ཁུངས་ཀྱི་ལས་རིམ་ཐོ་འགོད་ལས་དོན་ལ་རོགས་རམ་དང་སློབ་སྟོན་འབུལ་མཁན་སྤྱི་འཐུས་གསུམ་ནས་ལྔ་བར་ཡོད་པའི་ལས་རིམ་ཚོགས་ཆུང་རེ་ཚོགས་གཙོ་ལྷན་རྒྱས་ནས་ཚོགས་དུས་རེ་རེ་བཞིན་གསར་བསྐོ་གནང་རྒྱུ་ཞེས་གསལ་བ་བཞིན། ད་རེས་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ། ཕྱི་ལོ་2024་ཟླ་བ་9་པའི་ཚེས་11་ནས་19་བར་སྐྱོང་རྒྱུའི་སྐབས། ལས་རིམ་ཚོགས་ཆུང་དུ་གཤམ་གསལ་སྤྱི་འཐུས་རྣམས་བསྐོ་གཞག་གནང་བ་ཡིན། དང་པོ། སྤྱི་འཐུས་ཚེ་རིང་ལྷ་མོ་ལགས། གཉིས་པ། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། གསུམ་པ། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། བཞི་པ། སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས། ལྔ་པ། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་བཅས་ལ་ཐུགས་གཏན་འཁེལ་བ་ཡིན། འགྲིག་འདུག་དེ་རིང་གི་ལས་རིམ་ལྔ་པ། གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་གསུམ་པ་ཟེར་རོགས་གནང་། གྲོས་འཆར་འདོན་མཁན་སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་མྱ་ངན་གུས་འདུད་རྗེས་དྲན་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་གསུམ་པ་སྔོན་གླེང་། བོད་མི་མང་སྤྱི་འཐུས་ཟུར་པ་དྭངས་ཤར་ཡང་སྟེང་རྒྱ་མཚོ་ཕྱི་ལོ་2024་ཟླ་བ་8་པའི་ཚེས་8་ཉིན་གྱི་སྔ་དྲོ། དགུང་གྲངས་88་ཐོག་ཀང་ར་ཊ་ཊ་སྨན་ཁང་དུ་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་ཆེས་གནས་ཚུལ་བྱུང་འདུག་ཁོང་ནི་ཕྱི་ལོ་1937། ལ་སྟོད་དིང་རི་སྒང་དཀར་དུ་སྐུ་འཁྲུངས། ཕྱི་ལོ་1959་ལོར་བལ་ཡུལ་ཤར་ཁུམ་བུར་བཙན་བྱོལ་དུ་འབྱོར། ཕྱི་ལོ་1960་ཟླ་བ་2་པའི་ཚེས་3་ཉིན་གནས་མཆོག་རྡོ་རྗེ་གདན་དུ་ཆོལ་གསུམ་ཆོས་ལུགས་དང་བཅས་པའི་འཐུས་མི་རྣམས་ཀྱིས་མནའ་གན་མཐུ་མོ་ཆེ་འཇོག་གནང་སྐབས་རྡོར་གདན་དུ་ཤར་ཁུམ་བུ་ནས་བོད་མི་31་དང་མཉམ་དུ་ཕེབས། ཕྱི་ལོ་1960་ལོར་ཤར་ཁུམ་ཤོ་རོང་དུ་འཐུས་མིའི་ལས་འགན་ལོ་གཅིག་ཞུས། ཕྱི་ལོ་1961་ཟླ་བ་དང་པོ་ནས་རྡོར་གླིང་བཙན་རྒོལ་རྒྱལ་སྐྱོབ་གསང་ལས་ནང་རང་སྲོག་བློས་གཏོང་གིས་ལོ་ངོ་བདུན་ལྷག་བོད་དང་རྒྱ་གར། བལ་ཡུལ་བཅས་ཀྱི་ནང་ཞབས་ཞུ་བསྒྲུབས། ཕྱི་ལོ་1975་ནས་1989་བར་རྡ་ས་རང་བདེན་ཚོགས་ཆུང་ནང་དངུལ་གཉེར་སོགས་གནང་། ཕྱི་ལོ་1983་ཟླ་བ་3་པའི་ཚེས་16་ཉིན་རྡ་ས་དབུས་གཙང་ཕྱོགས་ཀྱི་དབུས་རྒྱུན་ལས་སྐབས་དང་པོ་དབུ་འཛུགས་གནང་བ་ནས་ཕྱི་ལོ་2005་བར་དབུས་རྒྱུན་ལས་དང་དངུལ་གཉེར་ཚོགས་གཙོ་བཅས་དང་། ཕྱི་ལོ་1984་ནས་ཕྱི་ལོ་2009་བར་རྡ་ས་ཆོལ་གསུམ་ཆིག་སྒྲིལ་ཚོགས་པའི་དབུས་རྒྱུན་སྐབས་བརྒྱད་པ་ནས་དབུས་རྒྱུན་ལས་དང་དྲུང་ཆེ་དངུལ་གཉེར་ལས་ཚབ་བཅས་གནང་། ཕྱི་ལོ་1995་ཟླ་བ་3་པའི་ཚེས་10་ཉིན་རྡ་ས་ནས་ཚོགས་པ་བརྒྱད་ཀྱི་ཞི་བའི་གོམ་བགྲོད་ཐེངས་དང་པོ་དང་། ཕྱི་ལོ་1996་ཟླ་བ་12་པའི་ཚེས་10་ཉིན་ཞི་བའི་གོམ་བགྲོད་ཐེངས་གཉིས་པ་བཅས་ཀྱི་གོམ་བགྲོད་ཚོགས་གཙོའི་འགན་འཁུར་བཞེས། ཕྱི་ལོ་1996་ལོར་དབུས་གཙང་ཆོལ་ཁའི་ཁོངས་ནས་འདེམས་ཐོན་གྱིས་བོད་མི་མང་སྤྱི་འཐུས་སྐབས་12་པའི་སྤྱི་འཐུས་ཀྱི་ལས་འཁུར་ལོ་ལྔ་ཧྲིལ་པོ་དང་། ཕྱི་ལོ་2001་ནས་ལོ་གསུམ་རིང་རྡ་ས་ས་གནས་འཐུས་ཚོགས་ཀྱི་ཚོགས་གཙོའི་ལས་འཁུར་བཞེས། ཕྱི་ལོ་2008ནས་རྡ་སར་དབུ་མའི་ལམ་མི་མང་ལས་འགུལ་ཁང་གི་འགན་འཛིན་གཞོན་པ་ལོ་8དང་། ལོ་དེ་ནས་འཚེ་མེད་ཞི་བའི་ལྟ་གྲུབ་སྦྱོང་བརྡར་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡང་གནང་ཡོད། མདོར་ན་ཁོང་ནི་སྐུ་ཚེ་ཧྲིལ་པོ་བོད་བསྟན་སྲིད་མི་རིགས་དང་བཅས་པ་སྲི་ཞུ་ཞབས་འདེགས་ལྷག་བསམ་གྱི་འཇུག་སྒོ་ཆེར་བསྐྱེད་གནང་མཁན་མཛད་རྗེས་ཅན་ཞིག་ཡིན་པ་བཅས། གྲོས་ཆོད། སྐུ་གཤེགས་དེ་ཉིད་ཀྱི་མཛད་རྗེས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་དང་། དམ་པ་ཁོང་གི་ཚེ་རབས་ཀུན་ཏུ་བྱས་བསགས་སྡིག་ལྟུང་རྣམས་བྱང་ཞིང་དག་ནས་དལ་རྟེན་རིམ་བརྒྱུད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་མྱུར་དུ་རེག་པའི་སྨོན་འདུན་དང་། ཤུལ་ལུས་ནང་མི་བུ་ཕྲུག་གཉེན་ཉེ་ལྟོས་བཅས་རྣམས་ལ་ཐུགས་གསོ་ཞུ་རྒྱུ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2024ཟླ་བ་9པའི་ཚེས་11ལ། ཚང་མ་སྐུ་ཡོན་གྱི་ཐོག་ནས་ངག་བཅད་སྐར་མ་1རིང་ཞུ་ཡ་ཡིན། ངག་བཅད་དབུ་འཛུགས་ཞུ་ཡ་ཡིན། ངག་བཅད་གྲུབ་པ་ཡིན། དེ་རིང་གི་ལས་རིམ་དྲུག་པ། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན། ནང་གསེས་ཀ་པ། ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023-24ལོའི་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན། ཡིག་ཆ་ཨང་བཞི་པ། སྙན་སྒྲོན་གནང་མཁན་དཔལ་ལྡན་ཆོས་རིག་བཀའ་བློན་མཆོག། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པའི་ཚོགས་དུས་བརྒྱད་པ་ལ་ཡང་ཆེད་ཕེབས་དཔལ་ལྡན་གཙོ་སྐྱོང་བ་དཔལ་ལྡན་ཚོགས་གཙོ་མཆོག་དབུས་པའི་ཚོགས་གཙོ་སྦྲེལ་པོས་དབུས་པའི་གི་བཀུར་འོས་སྤྱི་འཐུས་རྣམ་པ་དང་། ཨ་ནི་བཀའ་བློན་རྣམ་པ་ཚང་མ་ལོག་ལ་ཡང་བཀའ་ཤག་སྐབས་16པའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་གྲོས་ཚོགས་ལས་རིམ་ཆ་ཚང་ཅིག་ཚོགས་གཙོ་རྣམ་པ་གཉིས་བང་བསྒྲིགས་པ་ནང་བཞིན་བྱས་ནས་ཨ་ནི་ལེགས་པོའི་ངང་ནས་འགྲུབ་ཐུབ་ཡ་རེ་བ་ཞུ་གི་ཡོད། ད་ལྟ་སྐབས་སུ་བབས་པའི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཕྱི་ལོ་2023ཟླ་བ་4པའི་ཚེས་1ནས་ཕྱི་ལོ་2024ཟླ་བ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་བསྡུས་པའི་ཡིག་ཆ་ཨང་གསུམ་པ་དེ་སྙན་སྒྲོན་ཞུ་ཆོག་པ་བྱེད། ཡིག་ཆ་བཞི་པ། ཆོས་ཕྱོགས། ཡིག་ཆ་བཞི་པ་དེ། འོ་ན་ཡིག་ཆ་ཨང་བཞི་པ་དེ་སྙན་སྒྲོན་ཞུ་ཆོག་པ་བྱེད། ཆོས་ཕྱོགས་ཚན་པའི་ལས་བསྡོམས། དང་པོ། ལྷ་བླའི་བཀའ་ལུང་གི་ཞབས་རིམ། རྩིས་ལོའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྱྭ་དང་། བོད་མིའི་སྤྱི་མཐུན་བསོད་ནམས་གསོག་ཆེད། གསོག་སྐྱེད། འབྱུང་བཞིའི་གནོད་འཚེ་ཟློག་ཐབས། ལྷག་པར་དུ་དེང་གི་ཆར་འཛམ་གླིང་སྐྱེ་འགྲོ་ཀུན་ལ་སྤྱི་མཐུན་ལས་ཀྱི་རྣམ་པ་སྨིན་པའི་ནད་ཡམས་འཁྲུག་རྩོད་ཟློག་ཐབས་ཆེད། ལྷ་བླའི་བཀའ་ལུང་དང་དཔལ་ལྡན་དགའ་ལྡན་ཕོ་བྲང་དང་བཀའ་ཤག་ནས་བཀའ་ཡིག་ཅི་སྩལ་བཞིན། རིས་མེད་དགོན་སྡེ་ཁག་ལ་འོས་བབ་ཀྱི་ཞབས་རིམ་སྒྲུབ་སྐུལ་ཞུས་ཐོག་མཆོད་སྙན་ཕུལ་བ་དང་། མི་མང་ནས་ཞབས་རིམ་ཁག་ཅིག་གསོག་སྒྲུབ་ཡོང་བའི་འབོད་སྐུལ་བརྡ་ཁྱབ་ཞུས་ཏེ་སྨིན་སྒྲུབ་ཞུས། སྤྱི་རིམ་སྨིན་སྒྲུབ་བྱེད་ཤུལ་གྱི་གྲངས་ཐོ་ཞིབ་ཕྲ་ལས་བསྡོམས་རྒྱས་པའི་ནང་གསལ་འགོད་ཞུས་ཡོད། གཉིས་པ། དང་བླངས་ཞབས་རིམ། བོད་གཞིས་བྱེས་གཉིས་ནས་རང་རེའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་། བོད་མིའི་བདེན་མཐའ་མྱུར་དུ་གསལ་ནས་རང་དབང་བདེ་སྐྱིད་ཀྱི་དཔལ་ལ་ལོངས་སྤྱོད་ཐུབ་པ་སོགས་ལ་དམིགས་ཏེ། དང་བླངས་བསྟན་སྲིད་ཞབས་རིམ་སྣ་མང་གི་སྒྲུབ་ཐོ་ཕུལ་འབྱོར་ཇི་བྱུང་ཞིབ་ཕྲ་ལས་བསྡོམས་རྒྱས་པའི་ནང་གསལ་འགོད་ཞུས་ཡོད། གསུམ་པ། ས་ག་ཟླ་བའི་སྲོག་བླུ་ཚེ་ཐར། ལོ་ལྟར་སྤྱི་ཟླ་4པ་ས་ག་ཟླ་བར་རྒྱལ་བའི་སྐུ་ཚེ་ཚེ་སྒྲུབ་ལ་དམིགས་ཏེ་སེམས་ཅན་གང་མང་སྲོག་བླུ་ཚེ་ཐར་གཏོང་མུས་བཞིན། འདི་ལོར་ས་གནས་འགོ་འཛིན་ལས་ཁུངས་ཁག་10ལ་འགྲོ་གྲོན་གཏོང་མི་ཞལ་འདེབས་ཧིན་སྒོར་15000་རེ་རྩིས་ཁྱོན་བསྡོམས་སྒོར་10150000་འབུལ་གཏོང་བྱས་པ་བརྒྱུད། ས་གནས་སོ་སོའི་བཤས་ར་ནས་གསོད་ལ་ཉེ་བའི་སྲོག་ཆགས་གང་མང་སྲོག་བླུ་ཚེ་ཐར་བཏང་ཡོད། བཞི་པ། ཆིབས་བསྒྱུར་གསོལ་གསོལ། སྔར་སྲོལ་བཞིན་རང་ཅག་རྣམས་ཀྱི་མགོན་དཔུང་དམ་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་བཞུགས་སྒར་ནས་ཆིབས་བསྒྱུར་གནང་ཚད་ནས་ཚུར་ཞབས་སོར་མ་འཁོད་ཀྱི་བར་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་དུ་དཔལ་ལྡན་དམག་ཟོར་རྒྱལ་མོ་དང་གནས་ཆུང་གྲྭ་ཚང་དུ་གནས་ཆུང་ཆོས་རྒྱལ་ཆེན་པོ། དགའ་གདོང་གྲྭ་ཚང་དུ་དགའ་གདོང་ཡོན་ཏན་རྒྱལ་པོ། དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་མགོན་ཆོས་གཉིས་བཅས་གཙོ་བོ་བྱས་པའི་དཀར་ཕྱོགས་ཆོས་སྲུང་རྣམས་ཀྱི་བསྐང་གསོ་དང་། འཕྲིན་བཅོལ་ཆོ་ག་ཆོས་གྲྭ་ཟུར་ཚོགས་ཐོག་གནད་སྨིན་འབད་སྒྲུབ་ཞུས་ཡོད། སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་། གནས་ཆུང་གྲྭ་ཚང་། དཔལ་ལྡན་རྒྱུད་སྟོད་གྲྭ་ཚང་གསུམ་ནས་མཆོད་སྙན་དོད་བཞེས་མེད་པ་དང་། དགའ་གདོང་གྲྭ་ཚང་ནས་མཆོད་སྙན་དོད་ཐེངས་གཉིས་བཞེས་མེད་པའི་དགོན་སྡེ་བཞི་པོ་ལ་ཡི་རང་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུ། སྤྱི་ཟླ་10པའི་ནང་ལྡི་ལིར་ཆིབས་བསྒྱུར་སྐབས་དམིགས་བསལ་གྱི་འབྲས་སྤུངས་བླ་སྤྱིར་བསྟན་སྲུང་དམར་ནག་གཉིས་ཀྱི་བསྐང་འཕྲིན་གནད་སྨིན་སྒྲུབ་སྐུལ་ཞུས་ཐོག་གཏོང་མིན་ཙམ་གྱི་མཆོད་སྙན་དོད་ཕུལ་ནས་སྨིན་སྒྲུབ་ཞུས་ཡོད། ལྔ་པ། མ་ཧཱ་གུ་རུའི་འབུམ་ཚོགས། དང་པོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དགོངས་བཞིན་བོད་ཀྱི་བསྟན་སྲིད་རྒྱས་ཐབས་སུ་རང་གཞུང་ནས་བོད་ཀྱི་ས་འབྲེལ་ལ་དྭགས་དང་འབྲས་ལྗོངས། འབུམ་ལ། བལ་ཡུལ་ཤར་ཁུམ། འབྲུག་བཅས་པར་མཁན་སློབ་ཆོས་གསུམ་མམ། སློབ་དཔོན་ཐུགས་རྗེ་ཅན་གྱི་ཞི་ཁྲོའི་ལྷ་ཁང་རེ་གསར་བཞེངས་གནང་ཡོད་པ་ལྟར། ལོ་བཞི་རེའི་མཚམས་སྐུ་བརྙན་ཁག་ལ་ཞལ་གསེར་སྤྱན་འབྱེད་དང་འབུམ་ཚོགས་འབུལ་སྲོལ་ཡོད་པས། འདི་ལས་ནས་ས་གནས་སོ་སོར་བོད་ཟླ་དང་པོའི་ཚེས་10འམ་བོད་ཟླ་ལྔ་པའི་ཚེས་10གང་རུང་ལ་ས་གནས་སོ་སོའི་གནས་བབ་ལ་གཞིགས་པའི་གནང་སྐྱོང་ཡོང་བའི་དགེ་སྐུལ་ཞུས་པ་བཞིན། ས་གནས་ཁག་ནས་གུ་རུ་ལྷ་ཁང་གི་གུ་རུའི་སྐུ་བརྙན་རྣམས་ལ་ཞལ་གསེར་སྒྲོན་འབུལ་གྱིས་འགྲོ་གྲོན་རྩིས་ཁྲ་ཇི་འབྱོར་བཞིན་ཁུངས་འབུལ་ཞུས་པ་དང་། འབུམ་ཚོགས་ཆེད་དུའང་ཞལ་འདེབས་ཕུལ་ཡོད་ཀྱང་། འབྲུག་གུ་རུ་ལྷ་ཁང་གི་ཞལ་གསེར་དང་འབུམ་ཚོགས་གཉིས་ཀྱི་འགྲོ་གྲོན་རྣམས་དད་ལྡན་སེར་སྐྱ་མི་མང་རྣམས་ནས་ཞལ་འདེབས་འདང་ངེས་བྱུང་བར་བརྟེན། བོད་མིའི་སྒྲིག་འཛུགས་ནས་འགྲོ་གྲོན་མ་གནང་ན་འཐུས་རྒྱུ་ཞེས་གསུངས། གཉིས་པ། ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་རྒྱལ་ལོ་2150ཆུ་ཡོས་བོད་ཟླ་ལྔ་པའི་ཚེས་6ནས་10དང་། ཕྱི་ལོ་2023ཟླ་བ་དྲུག་པའི་ཚེས་24ནས་28བར་ཉིན་གྲངས་ལྔའི་རིང་། སྔར་བཞིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་སློབ་དཔོན་མཆོག་དབུ་བཞུགས་ཐོག་མ་ཧཱ་གུ་རུའི་འབུམ་ཚོགས་འབུལ་གཤོམ་ཞུས་ཡོད། འབུམ་ཚོགས་ཉིན་དང་པོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བསྐྱངས། འདུས་ཚོགས་དང་བཞུགས་སྒར་ཁུལ་ཡོད་གྲྭ་བཙུན་སྔགས་གསུམ་དང་མི་མང་བཅས་རྒྱས་འཛོམས་ཀྱིས་འདུས་ཚོགས་སྟེང་། སྔ་དྲོ་གསོལ་ཇ་ཞལ་འབག་དང་ཉིན་གུང་དཀར་སྐྱོང་གསོལ་ཚིགས། གྲྭ་བཙུན་སྔགས་གསུམ་ལ་སྐུ་འགྱེད་བཅས་ཀྱི་བསྙེན་བཀུར་ཞུས་པ་བརྒྱུད། བྱང་གཏེར་རིག་འཛིན་གདུང་སྒྲུབ་ཀྱི་ཆོ་ག་ལ་བརྟེན་ནས་མ་ཧཱ་གུ་རུའི་འབུམ་ཚོགས་ཀྱི་སྨིན་སྒྲུབ་ཞུས། ལོ་ལྟར་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཆོད་རྫས་ཚོགས་རྫས་དང་གསོལ་ཇ་ཞལ་འབག་གུང་ཚིགས། མཆོད་པ་འབུལ་གཤོམ་བཅས་ཀྱི་མཐུན་འགྱུར་རམ་འདེགས་གནང་དང་གནང་མུས་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་བཞིན་ཡོད། དྲུག་པ། ཆོས་བརྒྱུད་སྨོན་ལམ་ཁག་ལ་ཞལ་འདེབས། རྒྱལ་བའི་སྐུ་ཚེ་ཚེ་སྒྲུབ་དང་བོད་བསྟན་སྲིད་མི་རིགས་ལ་དམིགས་ཏེ་བོད་ཀྱི་ཆོས་བརྒྱུད་ཁག་སོ་སོས་ལོ་ལྟར་དམིགས་བསལ་སྨོན་ལམ་གྱི་འདུ་འཛོམས་ཆེན་པོ་རེ་གནང་བཞིན་ཡོད་པར་སྔ་འགྱུར་རྙིང་མ་དང་བཀའ་བརྒྱུད་ས་སྐྱ་དགེ་ལུགས་ཇོ་ནང་བོན་བཅས་ལ་མཆོད་སྤྲིན་ཞལ་འདེབས་སྒོར་600000རེ་ཕུལ་ཡོད། བདུན་པ། དབང་ལུང་མན་ངག་ཞྭ་ལུ་བུ་ལུ་ཆོས་བརྒྱུད་ཀྱི་དབང་ལུང་མན་ངག་སོགས་སྔར་སྲོལ་ཇི་སྙེད་ཅིག་རྒྱུན་མི་ཆད་པར་གནས་སླད། དེ་ནས་ཕྱི་ལོ་2024ཟླ་བ་གསུམ་པའི་ཚེས་1ནས་དུས་ཡུན་ཟླ་བ་གཅིག་རིང་། སྐྱབས་རྗེ་བྱ་དོ་རིན་པོ་ཆེ་མཆོག་ནས། སྡེ་ཁྲི་འཇམ་དབྱངས་ཐུབ་བསྟན་ཉི་མའི་གསུང་དཔལ་དུས་ཀྱི་འཁོར་ལོའི་བསྐྱེད་རིམ་བཀའ་ཁྲིད་དང་དཔལ་དུས་ཀྱི་འཁོར་ལོའི་ཐུགས་དཀྱིལ་གྱི་བསྙེན་མཚམས་ཁ་སྐོང་སྦྱིན་སྲེག་དེ་གའི་ཐུན་མོང་མ་ཡིན་པའི་དཔལ་གཤིན་རྗེ་གཤེད་དམར་གྱི་བཀའ་དབང་། རྣལ་འབྱོར་རྒྱུད་དང་འབྲེལ་བའི་རྒྱལ་བ་མི་འཁྲུགས་པ་ལྷ་13གྱི་བཀའ་དབང་། སངས་རྒྱས་སྨན་བླའི་བཀའ་དབང་གནང་སྐབས་དམིགས་བསལ་དགོངས་བཞེད་ཐོག་དབང་ལུང་མན་ངག་གི་རྩིས་འགོའི་ཁོངས་ནས་དེ་གའི་འཆར་རྩིས་ནང་གསལ་ཕྱག་དཔེ་པར་སྐྲུན་ཆེད་ཧིན་སྒོར་300,000ཐམ་པ་ཕུལ། བརྒྱད་པ། ལོ་རེའི་མཆོད་བསྟོད་འབུལ་སྒོ། དང་པོ། ལོ་ལྟར་ཕྱི་ཟླ་བཞི་པའི་ནང་གཞུང་བསྟེན་དགྲ་ལྷ་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་མོ་དང་། དགའ་གདོང་ཡོན་ཏན་རྒྱལ་པོ་གཉིས་ཀྱི་ཟླ་གསོལ་མཆོད་བསྟོད་དང་། དེ་བཞིན་གནས་ཆུང་སྒྲ་དབྱངས་གླིང་དང་དགའ་གདོང་གསལ་བྱེད་གླིང་། རྣམ་གྲྭ་ཕན་བདེ་གླིང་། ཕན་བདེ་ལེགས་བཤད་གླིང་བཅས་ལ་རྟེན་ཁྲུས་ཡུལ་ཁྲུས་མཆོད་བསྟོད་འབུལ་སྲོལ་ཡོད་པ་ཆད་མེད་ཕུལ་ཡོད། གཉིས་པ། གནས་ཆུང་གྲྭ་ཚང་དུ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཁག་གེགས་མེད་ལྷུན་གྲུབ་ཡོང་སླད། རེས་གཟའ་ལྷག་པ་ནམ་ཡིན་ལ། གནས་ཆུང་ཆོས་རྒྱལ་ཆེན་མོའི་འཕྲིན་བསྐུལ་ཞུ་ཆེད། མཆོད་བསྟོད་གཏོང་མིན་ཙམ་རེ་འབུལ་སྲོལ་ཡོད་པ་བཞིན་འབུལ་ཡོད། གསུམ་པ། བོད་ཟླ་བཞི་པའི་ནང་དུ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དུ་བཅོམ་ལྡན་འདས་དཔལ་དུས་ཀྱི་འཁོར་ལོ་དང་། དཔལ་གསང་བ་འདུས་པའི་སྒྲུབ་མཆོད་གཉིས་གནང་སྐབས་མཆོད་བསྟོད་དང་། དེ་བཞིན་སྐུའི་འཁྲུངས་ལྷ་དབྱར་གསོལ་ཉིན་བསྟན་སྲུང་དམར་ནག་གཉིས་ལ་བསྐང་འཕྲིན་རྒྱས་པ་འབུལ་ཆེད་མཆོད་བསྟོད་དང་། དྲུག་པ་ཚེས་4ཉིན་རྒྱལ་བའི་སྐུ་ཕྱྭ་དང་བསྟན་སྲིད་ཞབས་རིམ་མཆོད་འབུལ་ཡར་ངོ་མར་ངོའི་གསོ་སྦྱོང་གི་མཆོད་བསྟོད་བཅས་ཆད་མེད་ཕུལ་ཡོད། བཞི་པ། སྤྱི་ཟླ་དགུ་པའི་ལྷ་བབས་དུས་ཆེན་དང་སྟབས་བསྟུན་བརྟན་མའི་བཀའ་ལུང་བཞིན་གངས་སྐྱིད་མདུན་ཐང་དུ་ཡོད་པའི་གསེར་མདོག་མཆོད་རྟེན་ལ་སྐུ་དཀར་གསོལ་རྒྱུ་དང་གསེར་མདོག་ཙཀྲ་13སྨིན་སྒྲུབ་ཆེད་གནས་ཆུང་གྲྭ་ཚང་དུ་མཆོད་བསྟོད་ཕུལ་ནས་སྒྲུབ་སྐུལ་ཞུས་ཡོད། ལོ་ལྟར་ བོད་ཟླ་9་པའི་ཚེས་22་ལྷ་བབས་དུས་ཆེན་ཉིན་གནས་ཆེན་ཁག་བརྒྱད་ཀྱི་མཆོད་རྟེན་རྣམ་བརྒྱད་ལ་ཁྲུས་གསོལ་རབ་གནས་འབུལ་མུས་བཞིན། རྡོར་གདན་ཞེ་ཆེན་དགོན་དང་དགའ་ལྡན་འཕེལ་རྒྱས་གླིང་། ཝཱ་ཎ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ། བལ་ཡུལ་བྱམས་ཆེན་ཡིད་དགའ་ཆོས་འཛིན་བཅས་ལ་མཆོད་བསྟོད་ཕུལ་ནས་སྨིན་སྒྲུབ་ཞུས་ཡོད། ལྔ་པ། བོད་ཟླ་12་པའི་ནང་དུ་གནས་ཆུང་གྲྭ་ཚང་དང་དགའ་གདོང་གྲྭ་ཚང་། རྣམ་རྒྱལ་གྲྭ་ཚང་དུ་དགུ་གཏོར་དང་ལོ་གཏོར་མཆོད་བསྟོད་འབུལ་སྲོལ་ཡོད་པ་ཕུལ་ཡོད། དགུ་པ། མཆོད་འབུལ་སྨོན་ལམ། ཕྱི་ལོ་2023་ཟླ་བ་4་པའི་ཚེས་25་ཉིན་ཕྱི་དྲིལ་ལས་ཁུངས་ཀྱི་ལས་བྱ་རྣམ་རྒྱལ་ཕུན་ཚོགས་ལགས་དང་། ཚེས་26་ཉིན་ནང་སྲིད་ལས་ཁུངས་ཀྱི་དྲུང་གཞོན་ངག་དབང་རྒྱལ་མཚན་ལགས། ཟླ་བ་7་པའི་ཚེས་9་ཉིན་བལ་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལས་བྱ་ཁ་ལོ་བ་དབང་འདུས་ཚེ་རིང་ལགས། ཟླ་བ་11་པའི་ཚེས་23་ཉིན་ཁྲིམས་ཞིབ་པ་ཆེ་བ་ཟུར་པ་གྲྭ་བཞི་ཕུན་རབ་བློ་བཟང་དར་རྒྱས་ལགས། ཕྱི་ལོ་2024་ཟླ་བ་3་པའི་ཚེས་13་ཉིན་བཀའ་ཟུར་བཀྲས་མཐོང་ཚེ་དབང་ཆོས་རྒྱལ་ལགས་བཅས་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་བྱུང་བར། བོད་མིའི་སྒྲིག་འཛུགས་ནས་དམ་པ་ཁོང་རྣམ་པ་ཡོངས་ལ་མྱ་ངན་གུས་འདུད་ཞུ་སླད་གངས་སྐྱིད་སྲིད་སྐྱོང་ཚོགས་ཁང་ནང་སྲི་ཞུའི་ལས་བྱེད་ཡོངས་ནས་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་སྨོན་ལམ་གསུང་འདོན་གོ་སྒྲིག་ཞུས་ཡོད། 10་པ། བོད་མི་མང་སྤྱི་འཐུས་གྲོས་ཚོགས་ཀྱི་ཞབས་རིམ། བཀའ་དྲུང་ཡིག་ཚང་གི་བཀའ་འབྲེལ་ལྟར། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་དང་བདུན་པ་སོ་སོ་ཚོགས་གཏན་འཁེལ་བར་གཏོ་བཅོས་ཇི་དགེའི་སྐོར། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་དབྱར་དཀར་དཔྱད་རྩིས་རིག་སྡེ་ཚན་དུ་ཞུས་པ་བཞིན། ཚོགས་འདུའི་སྔ་རོལ་དུ་ཞབས་རིམ་སྨིན་སྒྲུབ་ཞུ་སྒོ་ཁག་མཆོད་སྙན་ཕུལ་ནས་སྨིན་སྒྲུབ་ཞུས་ཡོད། 11། ཚེས་གཏོར་དང་རྒྱལ་སྟོན་མཛད་སྒོ། བོད་རྒྱལ་ལོ་2151་ཟླ་བ་དང་པོའི་ཚེས་1་དང་། ཕྱི་ལོ་2024་ཟླ་བ་2་པའི་ཚེས་10་ཉིན་གྱི་སྔ་དྲོ་ཆུ་ཚོད་7་ཙམ་དུ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཚོམས་ཆེན་ཡང་སྟེང་དུ་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་སློབ་འདུས་མང་དབུ་བཞུགས་ཐོག་ལྷ་མོའི་ཚེས་གཏོར་འབུལ་གཤོམ་དང་། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུ་བ། དེ་བཞིན་མི་མང་བཅས་མཉམ་ཞུགས་དང་འབྲེལ་གཙུག་ལག་ཁང་གི་ཚོམས་ཆེན་ནང་དགུང་གསར་མཛད་སྟོན་གོ་སྒྲིག་ལེགས་པར་ཞུས་ཡོད། 12། ཆོ་འཕྲུལ་སྨོན་ལམ་ཆེན་མོའི་བསྙེན་བཀུར། བོད་རྒྱལ་ལོ་2151་ཟླ་བ་དང་པོའི་ཚེས་15་ཉིན། ཕྱི་ལོ་2024་ཟླ་བ་2་པའི་ཚེས་24་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྔ་དྲོ་ཆུ་ཚོད་8་པར་གསུང་ཆོས་ར་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྟོན་པའི་སྐྱེས་རབས་ཀྱི་གསུང་ཆོས་བཀའ་དྲིན་ཆེ་སར། འདུས་མང་ལ་རྟེན་འབྱུང་གསོལ་ཇ་འབྲས་སིལ་དང་སྨོན་ལམ་འདུས་ཚོགས་སུ་མིང་རྟགས་ཐུག་པ། གྲྭ་བཙུན་སྔགས་གསུམ་ནས་ཡང་ཧིན་སྒོར་50་རེའི་སྐུ་འགྱེད་ཕུལ་བའི་སྒོ་ནས་ཆོ་འཕྲུལ་སྨོན་ལམ་ཆེན་མོའི་བསྙེན་བཀུར་ལེགས་གྲུབ་ཀྱི་ཟབ་སྨིན་ཞུས། 13། གསུམ་བརྒྱད་མཆོད་འབུལ། ཕྱི་ལོ་1989་ཟླ་བ་3་པའི་ཚེས་8་ཉིན་རྒྱ་ནག་གཞུང་གིས་བོད་ནང་དམག་ཁྲིམས་བསྡམས་ཏེ། གཞིས་ལུས་བོད་མི་རྣམས་ལ་སྡུག་བསྔལ་མི་བཟད་པ་ཞིག་བྱུང་བའི་དྲན་རྟེན་དང་། གཞིས་བཞུགས་བོད་མི་སྤུན་ཟླ་རྣམས་ལ་གདུང་སེམས་མཉམ་སྐྱེད་དང་སྐྱིད་སྡུག་མཉམ་མྱོང་། དེ་བཞིན་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་ལོ་ལྟར་སྤྱི་ཟླ་3་པའི་ཚེས་8་ཉིན་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་ཞུ་མུས་བཞིན། ཕྱི་ལོ་2024་ཟླ་བ་3་པའི་ཚེས་8་ཉིན་སྔ་དྲོ་ཆུ་ཚོད་9་པ་ནས་10་པ་བར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྡ་སར་གཉུག་མར་གནས་པ་དང་གློ་བུར་དུ་ལྷགས་པའི་སྐྱབས་གནས་དགེ་འདུན་པས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུ་བ། མང་ཚོགས། ཚོགས་སྡེ། སྒྲིག་འཛུགས་ཁག་གི་ལས་བྱེད་བཅས་འདུ་འཛོམས་ཀྱིས་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུས་ཡོད། 14། གཞུང་ཆེན་རིགས་གཅིག་རྐང་འཛིན། ཕྱི་ལོ་2019་ལོར་ཆོས་ཚོགས་14་པའི་གྲོས་ཆོད་དགོངས་དོན། ཕྱི་ལོ་2022་ཟླ་བ་10་པའི་ནང་ཆེད་འཛུགས་མཁས་པའི་ཚོགས་ཆུང་གིས་ད་ཡོད་གཞུང་ཆེན་རིགས་གཅིག་རྐང་འཛིན་གྱི་སྒྲིག་གཞི་བསྐྱར་བཅོས་གནང་སྟེ། ཕྱི་ལོ་2023་ཟླ་བ་4་པ་ནང་གཞུང་ཆེན་རིགས་གཅིག་རྐང་འཛིན་སྐབས་གསུམ་པའི་སློབ་གཉེར་བ་གསར་བསྡུའི་ལས་རིམ་གྲུབ་བསྟུན། ཟླ་བ་9་པ་དང་ཕྱི་ལོ་2024་ཟླ་བ་3་པ་ནང་སློབ་གཉེར་བ་12་ཟླ་དྲུག་དང་པོ་དང་གཉིས་པའི་སློབ་ཡོན་ཕུལ། དེ་བཞིན་ཆོས་བརྒྱུད་སོ་སོའི་དབུ་ཁྲིད་བླ་ཆེན་རྣམ་པའི་སྐུ་ཚབ་མཁས་པ་རེ་བསྐོ་གཏོང་གནང་བའི་ཆེད་འཛུགས་མཁས་པའི་ཚོགས་ཆུང་གི་ཚོགས་མི་དྲུག་ལ་ཟླ་དྲུག་དང་པོ་དང་གཉིས་པའི་མཚན་དོད་ཕུལ་ཡོད། ལས་རིམ་གྱི་སྒྲིག་གཞི་ལྟར། ལོ་རིམ་དང་པོའི་ནང་ཤོག་ངོས་25་ཅན་གྱི་ཆེད་རྩོམ་འབུལ་དགོས་པ་བཞིན། སློབ་གཉེར་བ་རྣམ་པས་ཆེད་རྩོམ་ཕུལ་བ་རྣམས་ཆེད་འཛུགས་མཁས་པའི་ཚོགས་ཆུང་གི་ཚོགས་མི་ལ་ཕུལ་ཟིན་པས། ཁོང་རྣམ་པས་དཔྱད་ཞིབ་ཀྱིས་དོ་བདག་དེ་ཉིད་ལས་རིམ་ཁོངས་སུ་མུ་མཐུད་ཞུགས་རྒྱུར་འོས་མིན་ཐག་གཅོད་གནང་རྒྱུ། 15། གཞུང་ཆེན་རིས་མེད་བགྲོ་གླེང་། ཕྱི་ལོ་2015་ནས་བཟུང་འདི་གའི་གོ་སྒྲིག་འོག་གཞུང་ཆེན་རིས་མེད་བགྲོ་གླེང་ལོ་ལྟར་དགོན་ཁག་རེས་མོས་ཀྱིས་སྐོང་ཚོགས་གནང་མུས་ལྟར། ད་ཐེངས་གཞུང་ཆེན་དབུ་མའི་ཐོག་རིས་མེད་བགྲོ་གླེང་ཐེངས་དྲུག་པ་འདི་བཞིན་ཕྱི་ལོ་2023་ཟླ་བ་6་པའི་ཚེས་21་ནས་24་བར་ཉིན་བཞིའི་རིང་གདན་ས་དགའ་ལྡན་རྣམ་པར་རྒྱལ་བའི་གླིང་གི་མཐུན་འགྱུར་འོག་ཆོས་བརྒྱུད་རིས་སུ་མ་ཆད་པའི་སློབ་གཉེར་བ་གྲྭ་བཙུན་གྲངས་70་དང་། གསུང་བཤད་གནང་མཁན་དགེ་འདུན་པ་17་བཅས་ཁྱོན་བསྡོམས་དགེ་འདུན་པ་གྲངས་87་བསྡུ་སྐོང་ཞུས་ཡོད་པའི་ཐོག་དགའ་ལྡན་ཤར་བྱང་གཉིས་ནས་དགེ་འདུན་པ་གྲངས་500་ཙམ་མཉམ་ཞུགས་གནང་ཡོད། ཕྱོགས་མཐའ་ཁག་ནས་ཕེབས་མཁན་གྲྭ་བཙུན་རྣམས་ལ་ལམ་གྲོན་བཅས་ཀྱི་འགྲོ་གྲོན་ཆ་ཚང་འདི་ག་ལས་ཁུངས་ནས་སྔར་མུས་བཞིན་ཕུལ་ཡོད། ད་བར་གཞུང་ཆེན་རིས་མེད་བགྲོ་གླེང་ཚོགས་ ཚོགས་ཡུལ་རིས་སུ་མ་ཆད་པའི་དགོན་སྡེ་སོ་སོ་ནས་མཐུན་འགྱུར་ཤིན་ཏུ་ལེགས་པར་གནང་བ་ལ་ཡི་རང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། 16། དེང་དུས་ཚན་རིག་ཟབ་སྦྱོང་། ཆོས་རིག་ལས་ཁུངས་ནས་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་མཐུན་འགྱུར་འོག་དེང་དུས་ཚན་རིག་འཛིན་གྲྭ་མེད་པའི་ཆོས་སྡེ་ཁག་གི་དགེ་འདུན་པ་དང་བཙུན་མ་རྣམས་ལ་དམིགས་ཏེ་དེང་དུས་ཀྱི་ཚན་རིག་ཟབ་སྦྱོང་གོ་སྒྲིག་ཞུ་མུས་ཡིན། ཕྱི་ཟླ་11པའི་ཚེས་16ནས་18བར་རྡ་ས་བོད་ཀྱི་དཔེ་མཛོད་ཁང་དུ་དེང་དུས་ཚན་རིག་ཟབ་སྦྱོང་ཐེངས་བརྒྱད་པ་ཚོགས་ཡོད་པ་དང་། ཐེངས་འདིའི་ཟབ་སྦྱོང་ཐོག་སློབ་གཉེར་བ་དགེ་འདུན་པ་གྲངས་བརྒྱད་དང་བཙུན་མ་གྲངས་དགུ་བཅས་བསྡོམས་དགེ་འདུན་གྲངས་17མཉམ་ཞུགས་གནང་། མཉམ་ཞུགས་གནང་མཁན་མི་འགྲོ་ཡོངས་ཀྱི་བཞུགས་གནས་དང་ཞལ་ལག་ལམ་གྲོན་བཅས་ཀྱི་འགྲོ་གྲོན་ཆ་ཚང་ཆོས་རིག་མ་དངུལ་ནས་བཏང་ཡོད། 17། བཙུན་མའི་དགུན་ཆོས། གནས་མཆོག་རྡོ་རྗེ་གདན་གྱི་བཀའ་བརྒྱུད་སྨོན་ལམ་ཆོས་རར་བོད་ཀྱི་བཙུན་མའི་ལས་འཆར་ཚོགས་པའི་གཟིགས་སྐྱོང་འོག་བཙུན་མའི་འཇང་དགུན་ཆོས་ཐེངས་27པ་ཕྱི་ལོ་2023ཟླ་བ་10པའི་ཚེས་25ནས་ཟླ་བ་11པའི་ཚེས་26བར་ཟླ་གཅིག་རིང་ཚོགས་ཡོད་པ་དང་། འཇང་དགུན་ཆོས་ནང་མཉམ་ཞུགས་གནང་མཁན་དགོན་ཁག་10དང་དགེ་སློབ་བསྡོམས་གྲངས་500ལྷག་བྱུང་ཡོད། དེའི་ཉིན་མཐའ་མར་དགེ་སློབ་ཡོངས་ལ་ཉིན་འཁྱོངས་ཞལ་ལག་རྒྱས་པ་དང་སྐུ་ཡོན་བཅས་ཀྱི་བསྙེན་བཀུར་འདི་ག་ལས་ཁུངས་ནས་ཕུལ་ཡོད། 18། དགེ་བཤེས་མའི་ལས་རིམ། ཕྱི་ལོ་2017ཟླ་བ་5པའི་ཚེས་23ཉིན་དགེ་བཤེས་མའི་ལས་རིམ་དང་འབྲེལ་བའི་ཡིག་ཆ་ཡོངས་རྫོགས་རྩིས་སྤྲོད་ཞུས་པའི་སྒོ་ནས་དགེ་བཤེས་མའི་ལས་རིམ་འདི་ཉིད་དེ་ནས་བཟུང་འབྲེལ་ཡོད་བཙུན་མའི་འདུས་སྡེ་རྣམས་ཀྱིས་རྒྱུན་སྐྱོང་གནང་བཞིན་ཡོད་པ་དང་། ཆོས་རིག་ལས་ཁུངས་ནས་སྔར་མུས་བཞིན་ཕྱི་ལོ་2023ཟླ་བ་7པའི་ནང་བཙུན་དགོན་འཇམ་དབྱངས་ཆོས་གླིང་དུ་དགེ་བཤེས་མའི་རྒྱུགས་སྤྲོད་གོ་སྒྲིག་གནང་སྐབས་ཕྱོགས་མཐའ་ནས་ཆེད་ཕེབས་རྩོད་རྒྱུགས་ཞིབ་འཇུག་པ་བཞི་ལ་ལམ་གྲོན་དང་ལས་དོན། ལས་དོད། ཡིག་རྒྱུགས་ཞིབ་འཇུག་པ་རྣམས་ལ་ལས་དོད། དེ་བཞིན་ཕྱི་ཟླ་11པའི་ཚེས་27ཉིན་གནས་མཆོག་རྡོར་གདན་དུ་ཆོས་རིག་དྲུང་འཕར་ངོ་བཅར་གྱིས་མཛད་སྒོ་དང་འབྲེལ་བའི་གཏམ་བཤད་དང་སྐབས་དྲུག་པའི་དགེ་བཤེས་མ་སློབ་ཐོན་པ་བདུན་ལ་རྟེན་འབྲེལ་མཚོན་བྱེད་ལེགས་སྐྱེས་ཕུལ་ཡོད། ཕྱི་ལོ་2016ནས་ད་བར་དགེ་བཤེས་མ་ཁྱོན་བསྡོམས་གྲངས་60ཐམ་པ་ཐོན་ཡོད། དེ་དང་གཅིག་མཚུངས་གཡུང་དྲུང་བོན་གྱི་བཙུན་དགོན་རཏྣ་སྨན་གླིང་གི་སྐབས་གཉིས་པའི་དགེ་བཤེས་མ་སློབ་ཐོན་པ་ལྔ་ལའང་ཕྱི་ཟླ་11པའི་ཚེས་17ཉིན་ཆོས་རིག་དྲུང་འཕར་ངོ་བཅར་གྱིས་རྟེན་འབྲེལ་མཚོན་བྱེད་ལེགས་སྐྱེས་ཕུལ་ཡོད། 19། བོད་མིའི་ཆོས་ཚོགས་ཐེངས་14པའི་གྲོས་ཆོད་མཇུག་གནོན། བཙན་བྱོལ་བོད་མིའི་ཆོས་ཚོགས་ཐེངས་14གྲོས་ཆོད་དགོངས་དོན། རྒྱ་བལ་འབྲུག་གསུམ་གྱི་དགོན་སྡེ་ཁག་ལ་ཆོས་རིག་ལས་ཁུངས་ནས་ཚོགས་ཆུང་ཆེད་འཛུགས་ཀྱིས་ཆོས་བརྒྱུད་སྤྱིའི་ཉམས་ཆག་གང་ཕྱིན་པ་རྣམས་ལ་ཞིབ་འཇུག་མཐིལ་ཕྱིན་གནང་རྒྱུ་ཞེས་པ་ལྟར། ཆེད་འཛུགས་ཞིབ་འཇུག་ཚོགས་ཆུང་བསྐོ་གཞག་ཆེད་ཆོས་བརྒྱུད་སོ་སོའི་དབུ་ཁྲིད་རྣམས་ལ་སྐུ་ཚབ་ཚོགས་མི་གཉིས་རེ་བསྐོ་གཏོང་འབོད་སྐུལ་ཞུས་པ་བཞིན། སྐུ་ཚབ་བསྐོ་གཞག་གིས་ཕྱི་ལོ་2024ཟླ་བ་4པའི་ཚེས་9ནས་ལས་འཆར་འགྲོ་མུས་སུ་ཡིན། སློབ་ཡོན་ཚན་པའི་ལས་བསྡོམས། དང་པོ། ནང་པའི་ལྟ་གྲུབ་ངོ་སྤྲོད། ཕྱི་ལོ་2013ཟླ་བ་10པའི་ཚེས་24ཉིན། བཙན་བྱོལ་བོད་མིའི་གཞིས་ཆགས་ཡོངས་ལ་ཁྱབ་པའི་ནང་པའི་ལྟ་གྲུབ་ངོ་སྤྲོད་ལས་གཞི་སྤེལ་ཕྱོགས་ཀྱི་རྩ་འཛིན་ལམ་སྟོན་ཞིག་གཏན་འབེབས་དང་། མ་དངུལ་སྒོར་20000རེ་གསོལ་སྩལ་ཐོག་ས་གནས་ཁག་ཏུ་དམིགས་བསལ་ནང་པའི་ལྟ་གྲུབ་ངོ་སྤྲོད་ཚོགས་ཆུང་རེ་གསར་དུ་བཙུགས་ནས། བོད་མིའི་གཞིས་སྒར་ཁག་ཏུ་ནང་པའི་ལྟ་གྲུབ་ངོ་སྤྲོད་ཀྱི་ལས་གཞི་སྤེལ་མུས་ལྟར། རྩིས་ལོའི་ནང་ས་གནས་ཁག་བརྒྱད་ནས་ལས་གཞི་སྤེལ་བའི་སྙན་ཐོ་དང་རྩིས་ཁྲ་ཕུལ་འབྱོར་བཞིན་འགྲོ་གྲོན་བསྡོམས་སྒོར་309,643ཐམ་པ་ཕྱིར་གསབ་ཞུས་ཡོད། གཉིས་པ། ཆོས་བརྒྱུད་དབུ་ཁྲིད་དང་དབུ་ཁྲིད་ཟུར་པ་བསྟན་བདག་བླ་ཆེན་མཁན་ལས་ཟུར་རྣམ་པའི་མཚན་དོད། ཕྱི་ལོ་1998ལོར་བཟོ་བཀོད་གནང་བའི་ཆོས་བརྒྱུད་དབུ་ཁྲིད་བླ་ཆེན་རྣམ་པ་དང་མཁན་པོ། མཁན་ཟུར་བཅས་ལ་མཚན་དོད་འབུལ་ཕྱོགས་ཀྱི་རྩ་འཛིན་ཡིག་ཆ་དེར་དུས་བསྟུན་བསྐྱར་བཅོས་གཏན་འབེབས་ཆེད། བོད་མི་མང་ཆོས་བརྒྱུད་སྤྱི་འཐུས་རྒྱུན་ལས་རྣམ་པ་དང་ལྷན་བཀའ་བསྡུར་དང་དབུ་ཁྲིད་བླ་ཆེན་རྣམ་པ་ནས་བཀའ་སློབ་ཞུས་རྗེས། ཕྱི་ལོ་2020ཟླ་བ་12པའི་ཚེས་11ཉིན་བཀའ་ཤག་ནས་བཀའ་འཁྲོལ་གཏན་འབེབས་དགོངས་དོན་བཞིན། རྩིས་ལོའི་ནང་དབུ་ཁྲིད་བླ་ཆེན་རྣམ་པ་གསུམ་དང་དབུ་ཁྲིད་ཟུར་པ་དང་བསྟན་བདག་བླ་ཆེན་རྣམ་པ་14། མཁན་པོ་75དང་མཁན་ཟུར་30ལ་མཚན་དོད་འབུལ་ཐེངས་གཉིས་ཐོག་སྒོར་འབུམ་16་དང་བདུན་ཁྲི་བདུན་སྟོང་ཐམ་པ་སྔོན་རྩིས་མ་དངུལ་ནས་ཕུལ། གསུམ་པ། གཞུང་བསྟེན་ཆོས་སྐྱོང་ཁག་གི་སྐུ་རྟེན་རྣམ་པའི་གསོལ་ཕོགས་དོད། གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་མོའི་སྐུ་རྟེན་ལ་ཟླ་རེར་སྒོར་15500དང་། བཀྲ་ཤིས་ཚེ་རིང་མ་དང་གཉན་ཆེན་ཐང་ལྷ། ལྷ་མོ་གཡུ་སྒྲོན་མ། ཁ་རག་ཁྱུང་བཙུན་མ། རྡོ་རྗེ་གཡའ་མ་སྐྱོང་བཅས་ཀྱི་སྐུ་རྟེན་རྣམ་པར་ཕོགས་དོད་ངོ་བོར་ཟླ་རེ་སྒོར་15000རེ་འབུལ་བཞིན་ཡོད་པ་ལྟར། རྩིས་ལོའི་ནང་སྐུ་རྟེན་རྣམ་པ་དྲུག་ལ་གསོལ་ཕོགས་དོད་བསྡོམས་སྒོར་འབུམ་10་དང་86000ཆོས་རིག་མ་དངུལ་ནས་ཕུལ། བཞི་པ། དཔེ་ཁྲིད་དགེ་རྒན་གྱི་ལེགས་གསོལ། དགོན་སྡེ་ཁག་གི་བཤད་སྒྲུབ་ཀྱི་བྱ་བ་རྣམས་སྲ་བརྟན་ཡར་རྒྱས་ཡོང་ཐབས་སོགས་ལ་དམིགས་ཏེ། དཔེ་ཁྲིད་དགེ་རྒན་རྣམས་ལ་ཟླ་རེར་ལེགས་གསོལ་སྒོར་3000རེ་འབུལ་མུས་ཁར། ཕྱི་ལོ་2019ཟླ་བ་4པའི་ཚེས་1ནས་བཟུང་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་མ་དངུལ་དང་ཨི་ཊ་ལི་ནང་པའི་མཐུན་ཚོགས་ནས་འདི་ག་བརྒྱུད་ཁྱབ་ཁོངས་བོད་པའི་དགོན་སྡེ་ཁག་གི་གཞུང་ཆེན་དཔེ་ཁྲིད་དགེ་རྒན་དང་། དེ་བཞིན་སྒྲུབ་སྡེ་ཁག་གི་སྒོམ་ཁྲིད་དགེ་རྒན། དགོན་སློབ་ཁག་གི་གཞི་རིམ་ནང་རིག་དགེ་རྒན། དགོན་སྡེ་ཆུང་ཁག་གི་ཆོས་སྤྱོད་དཔེ་སློབ་དགེ་རྒན་གྲངས་བཅས་ལ་ལེགས་གསོལ་མཚོན་ཆེད་འགྲེམས་འབུལ་ཞུ་གཏན་འཁེལ་བ་ལྟར། རྩིས་ལོའི་ནང་དགོན་སྡེ་ཁག་189་ཡི་དགེ་རྒན་གྲངས་489་ལ་ལེགས་གསོལ་མཚོན་ཆེད་སྤྲོད་ཐེངས་དང་པོ་སྔོན་རྩིས་མ་དངུལ་དང་། སྤྲོད་ཐེངས་གཉིས་པ་ཨི་ཊ་ལི་ནང་པའི་མཐུན་ཚོགས་ཀྱི་རོགས་དངུལ་བཅས་ནས་ཁྱོན་བསྡོམས་སྒོར་འབུམ་176་དང་ཁྲི་མེད་4000་ཕུལ་ཡོད། ཚན་རིག་དགེ་རྒན་གྱི་གསོལ་ཕོགས་དོད། ཕྱི་ལོ་2013་ལོར་དཔལ་ལྡན་རྒྱུད་སྟོད་གྲྭ་ཚང་དུ་ཆོས་བརྒྱུད་རིས་མ་ཆད་པའི་དགོན་སྡེ་ཆེ་ཁག་གི་སྐུ་ཚབ་ཧྲག་བསྡུས་ཐོག་ཆོས་སྡེ་ཁག་གི་བསླབ་པ་སློབ་གཉེར་ཡར་རྒྱས་གཏོང་ཕྱོགས་ཐོག་བཤད་སྒྲུབ་བསྟན་པ་གོང་འཕེལ་ལྷན་ཚོགས་ཞེས་པ་ཞིག་བསྐོང་ཚོགས་སྐབས། ཆོས་སྡེ་སོ་སོར་ཚན་རིག་སློབ་གྲྭ་འཛུགས་མཁན་རྣམས་ལ་དགེ་རྒན་གཅིག་གི་ཕོགས་དོད་གནང་རྒྱུ་གནང་བ་ལྟར། ཕྱི་ལོ་2014་ལོ་ནས་འགོ་བཙུགས་ཏེ་ཆོས་སྡེ་སོ་སོའི་ཚན་རིག་དགེ་རྒན་རེ་ལ་ཟླ་རེ་སྒོར་3500་འབུལ་བཞིན་ཡོད་པ་ལྟར། རྩིས་ལོའི་ནང་དགོན་སྡེ་ཁག་གི་ཚན་རིག་དགེ་རྒན་16་ལ་གསོལ་ཕོགས་བསྡོམས་སྒོར་འབུམ་དྲུག་དང་བདུན་ཁྲི་2000། ཆོས་རིག་མ་དངུལ་ནས་སྤྲོད་འབུལ་ཞུ་ཁོངས་སུ་རྙིང་མའི་དགོན་སྡེ་གཅིག་དང་བཀའ་བརྒྱུད་གཅིག་ས་སྐྱ་བཞི། དགེ་ལུགས་དགུ། ཇོ་ནང་གཅིག་བཅས་ཡོད། དྲུག་པ། རྒྱ་ཡིག་དགེ་རྒན་གྱི་གསོལ་ཕོགས་དོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་། རྒྱ་ནག་སྐམ་ས་ཆེན་པོར་རྒྱལ་བའི་བསྟན་པ་རིན་པོ་ཆེ་སླར་གསོ་དར་སྤེལ་ཡོང་ཐབས་དང་། རྒྱ་སྐད་རྒྱག་མཁན་མི་རིགས་རྣམས་ལ་ཆོས་ཕྱོགས་ནས་ཕན་གྲོགས་ཡོང་ཐབས་སོགས་ལ་དམིགས་ཏེ། དགོན་སྡེ་སོ་སོའི་རྒྱ་ཡིག་དགེ་རྒན་རེ་ལ་ཟླ་རེར་སྒོར་6500་རེ་གསོལ་ཕོགས་དོད་མཐུན་འགྱུར་ཞུ་མུས་བཞིན། རྩིས་ལོའི་ནང་རྒྱ་ཡིག་དགེ་རྒན་བརྒྱད་ལ་བསྡོམས་སྒོར་དྲུག་འབུམ་ཉི་ཁྲི་4000། ཆོས་རིག་མ་དངུལ་ནས་མཐུན་འགྱུར་ཞུ་ཁོངས་སུ་བཀའ་བརྒྱུད་པའི་དགོན་སྡེ་གཅིག་དང་དགེ་ལུགས་པའི་དགོན་སྡེ་བདུན་ཡོད། བདུན་པ། དཀོན་གཉེར་གྱི་ཕོགས་དོད། བོད་མིའི་སྒྲིག་འཛུགས་ནས་བོད་ཀྱི་བསྟན་སྲིད་བདེ་ཐབས་སུ་ཆེད་བཞེངས་གནང་བའི་བོད་དང་རྒྱ་བལ་འབྲུག་གསུམ་གང་རུང་གི་མཐའ་མཚམས་སུ་བཞེངས་པའི་གུ་རུ་ལྷ་ཁང་ཁག་ལྔའི་དཀོན་གཉེར་རྣམས་ལ་དམིགས་བསལ་ཐོག་ཟླ་རེའི་ཕོགས་དོད་སྒོར་4500་དང་། ས་གནས་གཞིས་དགོན་ཁག་གི་དཀོན་གཉེར་རྣམས་ལ་ཟླ་རེའི་ཕོགས་དོད་སྒོར་2000་རེ་མཐུན་འགྱུར་ཞུ་མུས་ལྟར། རྩིས་ལོ་འདིར་གུ་རུ་ལྷ་ཁང་དང་གཞིས་དགོན་བཅས་སྡེ་ཁག་24འི་དཀོན་གཉེར་25་ལ་ཆོས་རིག་མ་དངུལ་ནས་བསྡོམས་སྒོར་འབུམ་བདུན་དང་8000་ཐམ་པ་མཐུན་འགྱུར་ཞུས། སྒང་ཏོག་ནག་ཐང་དགོན་ནས་སྤྲོད་ཐེངས་གཉིས་པའི་ཐོག་དཀོན་གཉེར་གསོལ་ཕོགས་དོད་བཞེས་རྒྱུ་མིན་པ་ཡིག་ཐོག་ནས་འབྱོར་ཡོད་པ་ལ། འདི་ལས་ནས་ཀྱང་འབྲེལ་ཡོད་ས་གནས་འགོ་འཛིན་ལས་ཁུངས་བརྒྱུད་བསྔགས་བརྗོད་དང་འབྲེལ་ཐུགས་རྗེ་ཆེ་ཞུའི་ཕྱག་བྲིས་ཕུལ་ཟིན། ལོ་འཁོར་འདིའི་ནང་བལ་ཡུལ་མཆོད་འཇོར་ས་གནས་འགོ་འཛིན་ལས་ཁུངས་བརྒྱུད་ཤྲཱི་སེང་བྲག་ངེས་དོན་བདེ་ལྡན་འོད་གསལ་གླིང་དང་ར་ཝང་ལ་ས་གནས་འགོ་འཛིན་ལས་ཁུངས་བརྒྱུད་གཞིས་དགོན་ཐུབ་བསྟན་དར་རྒྱས་གླིང་གཉིས་ནས་དཀོན་གཉེར་གྱི་གསོལ་ཕོགས་དོད་གསར་པ་ཞུས་དོན་ལྟར་ཕུལ་ཡོད། བརྒྱད་པ། བྱེས་འབྱོར་སློབ་ཡོན། བོད་ནས་བྲོས་བྱོལ་དུ་ཕེབས་ཏེ་རྒྱ་བལ་འབྲུག་གསུམ་ཁུལ་བོད་པའི་དགོན་སྡེ་ཁག་ཏུ་སྒྲིག་ཞུགས་གྲྭ་བཙུན་རྣམས་ལ་ཨ་རིའི་PRM རོགས་ཚོགས་ཁག་གི་མཐུན་འགྱུར་འོག་ཟླ་རེར་སྒོར་375་རེ་སློབ་ཡོན་གྱི་ངོ་བོར་རོགས་སྐྱོར་ཞུ་མུས་བཞིན། ཕྱི་ལོ་2022ཟླ་བ་10པའི་ཚེས་17ཉིན། བི་ཧར་PRM གྱི་འབྲེལ་མཐུད་པ་ཁག་ཅིག་ལྡི་ལི་སུ་ཕེབས་སྐབས་སློབ་ཡོན་སྤར་ཆ་ཡོང་བ་ཞུས་པར། ཕྱི་ལོ་2023ཟླ་བ་8པའི་ཚེས་1ནས་སྒོར་125སྤར་ཆ་གནང་རྒྱུ་གནང་བ་ལྟར། རྩིས་ལོའི་ནང་སློབ་ཡོན་སྤྲོད་ཐེངས་གསུམ་པ་ནས་ཟླ་རེ་སྒོར་500རེ་གནང་འགོ་བཙུགས། དེ་ཡང་སློབ་ཡོན་སྤྲོད་ཐེངས་དང་པོ་ནས་གསུམ་པ་བར་གྲྭ་བཙུན་གྲངས་1146དང་། སྤྲོད་ཐེངས་བཞི་པར་གྲྭ་བཙུན་གྲངས་1145བཅས་ལ་ཁྱོན་བསྡོམས་སྒོར་འབུམ་63་དང་3000ཐམ་པ་ཁོངས་འབུལ་ཞུས་ཡོད། དགུ་པ། རུ་སོག་སློབ་ཡོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་བཀའ་དགོངས་བཞིན་རུ་སོག་གི་ཡུལ་གྲུ་ཁག་ལ་ནང་བསྟན་སླར་གསོ་ཡོང་ཐབས་ལ་དམིགས་ཏེ། རུ་སོག་ཁུལ་ནས་ཕེབས་པའི་སློབ་གཉེར་བ་སྡེ་ཁག་ཅིག་ལ་དམིགས་བསལ་སློབ་ཡོན་ཟླ་རེར་སྒོར་375རེ་སྤྲོད་འབུལ་ཞུ་མུས་བཞིན། རྩིས་ལོའི་ནང་སློབ་ཡོན་སྤྲོད་ཐེངས་དང་པོར་སློབ་གཉེར་བ་གྲངས་426དང་། སྤྲོད་ཐེངས་གཉིས་པར་སློབ་གཉེར་བ་གྲངས་420ལ་ཁྱོན་བསྡོམས་སྒོར་འབུམ་དགུ་དང་བཞི་ཁྲི་5000ཁོངས་འབུལ་ཞུས་ཡོད། 10པ། ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་བཙུན་སློབ་ཡོན། སྤྱི་ལོ་2020-21ལོ་ནས་བཟུང་རིས་མ་ཆད་པའི་ཆོས་བརྒྱུད་ཁག་གི་དགོན་སྡེའི་ནང་སློབ་གཉེར་གནང་བཞིན་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲྭ་བཙུན་ལ་ཟླ་རེར་སྒོར་375རེ་འབུལ་མུས་ལྟར། རྩིས་ལོའི་སློབ་ཡོན་སྤྲོད་ཐེངས་དང་པོར་སློབ་གཉེར་བ་གྲངས་561དང་། སྤྲོད་ཐེངས་གཉིས་པར་སློབ་གཉེར་བ་གྲངས་420ལ་ཁྱོན་བསྡོམས་སྒོར་འབུམ་12 དང་བརྒྱད་ཁྲི་20,250ཁོངས་འབུལ་ཞུས་ཡོད། 11 རང་ལོ་60ཡན་གྱི་ཆོས་རྒྱགས། ཨ་རི་PRM རོགས་ཚོགས་ཀྱི་རྒྱབ་སྐྱོར་ཐོག་ཆོས་བརྒྱུད་རིས་མ་ཆད་པའི་དགེ་འདུན་རང་ལོ་60ཡན་ལ་ཆོས་རྒྱགས་མཚོན་ཆེད་ཟླ་རེ་སྒོར་400རེ་ཆོས་སྡེ་སོ་སོར་འབུལ་མུས་ཁར། ཕྱི་ལོ་2023ཟླ་བ་8པའི་ཚེས་1ནས་ཆོས་རྒྱགས་ཧིན་སྒོར་400སྟེང་སྒོར་200འཕར་མ་སྤར་ཏེ་ཟླ་སྒོར་ ཟླ་རེར་སྒོར་600་ཐམ་པ་ཆགས་ཡོད་པས་ཕྱི་ལོའི་ནང་གྲྭ་བཙུན་གྲངས་240་ལ་སྤྲོད་ཐེངས་གསུམ་ཐོག་ཆོས་རྒྱགས་བགོ་འགྲེམས་ཞུས་ཡོད། 12། ཁ་ཐོར་གྲྭ་བཙུན་དང་མཚམས་གཉེར་པའི་ཆོས་རྒྱགས། དགོན་པའི་སྒྲིག་ཁོངས་སུ་མེད་པའི་རྡ་ས་ཁུལ་དང་ཕྱོགས་མཐའི་ས་གནས་ཁག་ཏུ་ཁ་ཐོར་དང་མཚམས་གཉེར་ཞུ་མཁན་གྲྭ་བཙུན་སྔགས་གསུམ་ཟླ་རེར་སྒོར་400་རེ་ཆོས་རྒྱགས་མཚོན་ཆེད་འབུལ་གྱི་ཡོད་པ་ལྟར། རོགས་ཚོགས་ལ་འབོད་སྐུལ་ཞུས་པ་ལྟར་ཕྱི་ལོ་2023་ཟླ་བ་8་པའི་ཚེས་1་ནས་ཆོས་རྒྱགས་སྒོར་400་སྟེང་སྒོར་200་སྤར་ཆ་གནང་སྟེ་ཟླ་རེར་ཧིན་སྒོར་600་ཐམ་པ་གནང་རྒྱུ་གནང་བ་ལྟར། རྩིས་ལོའི་ནང་སྤྲོད་ཐེངས་དང་པོར་གྲྭ་བཙུན་གྲངས་332་དང་སྤྲོད་ཐེངས་གཉིས་པར་གྲྭ་བཙུན་གྲངས་331། སྤྲོད་ཐེངས་གསུམ་པར་གྲྭ་བཙུན་གྲངས་329་ལ་ཟླ་རེར་སྒོར་600་རེ་ཁུངས་འགྲེམས་ཞུས་ཡོད། 13། གྲྭ་བཙུན་ལ་ནད་གསོ་ཁང་གི་མཐུན་རྐྱེན། ཕྱོགས་མཐའ་ཁག་ནས་རྡ་སར་སྨན་བཅོས་ཆེད་ཕེབས་པའི་རང་རིགས་གྲྭ་བཙུན་རྣམས་ལ་བཞུགས་གནས་ཀྱི་དཀའ་ངལ་མི་འཕྲད་སླད་དཔལ་ལྡན་དགའ་ལྡན་ཕོ་བྲང་ནས་ལྷ་རྒྱལ་རིའི་ནད་གསོ་ཁང་ཞིག་ཆེད་སྐྲུན་གནང་ཡོད་པ་དེར་འཕྲོད་བསྟེན་ལས་ཁུངས་ནས་འཛིན་སྐྱོང་དང་འདི་ག་ཆོས་རིག་ལས་ཁུངས་ནས་གྲྭ་བཙུན་དེ་རིགས་ཀྱི་གནས་ཚུལ་ལ་ཞིབ་འཇུག་གིས་ངོས་སྦྱོར་འབུལ་བཞིན་ཡོད་པ་ལྟར་རྩིས་ལོ་འདིར་གྲྭ་བཙུན་གྲངས་26་སྨན་བཅོས་སུ་ཕེབས་པར་སྐབས་འབྲེལ་རྟོག་ཞིབ་ཀྱིས་ངོས་སྦྱོར་མཐུན་འགྱུར་ཞུས་ཡོད། 14། ངོས་སྦྱོར་མཐུན་འགྱུར། ཁྱབ་ཁོངས་དགོན་སྡེ་ཁག་ནས་ཆོས་ཕྱོགས་ཀྱི་ལས་དོན་ཆེད་ཕྱི་རྒྱལ་ཁག་ཏུ་བསྐྱོད་མཁན་གྲྭ་བཙུན་རྣམས་ལ་ཐོངས་མཆན་ཞུ་རྒྱུའི་ངོས་སྦྱོར་ཕུལ་དང་འབུལ་མི་དང་། དེ་བཞིན་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་གནང་མཁན་དགོན་སྡེ་སྒྲིག་འཛུགས་ཁག་ནས་འཛུགས་སྐྲུན་ལས་གཞི་སོགས་ལ་ཞལ་འདེབས་བསྡུ་སློང་གིས་ངོས་སྦྱོར་ཞུ་སྤྲོད་བྱེད་མུས་སུ་ཡོད། 15། དགོན་པ་ཉམས་གསོ་དང་གསར་རྒྱག་ཆུང་ཙག་རིགས་ཀྱི་ལས་གཞིར་རོགས་སྐྱོར། ས་གནས་འགོ་འཛིན་ལས་ཁུངས་བརྒྱུད་དགོན་སྡེ་དང་གཞིས་དགོན་རྟེན་ཁང་སོགས་ཞིག་གསོའི་ལས་དོན་ཆེད་རོགས་སྐྱོར་ཞུ་མཁན་ཁག་ལ་འདི་ག་བརྒྱུད་སྔོན་རྩིས་མ་དངུལ་ཁོངས་ནས་རོགས་དངུལ་མི་ཉུང་བ་ཞིག་མཐུན་འགྱུར་ཞུ་མུས་བཞིན། རྩིས་ལོའི་ནང་ས་གནས་ཁག་11་གི་དགོན་པ་དང་རྟེན་ཁང་ལྷ་ཁང་སོགས་17་ལ་ཉམས་གསོའི་ཆེད་སྒོར་འབུམ་95་དང་ཉིས་ཁྲི་སྟོང་མེད་375་མཐུན་འགྱུར་ཞུ་སྤྲོད་བྱས། རིག་གཞུང་ཚན་པའི་ལས་བསྡོམས། དང་པོ། བོད་ཀྱི་རིག་གཞུང་ཟབ་སྦྱོང་ཐེངས་13་པ། ཕྱི་ལོ་2023་ཟླ་བ་4་པའི་ཚེས་3་ཉིན་ཆོས་རིག་ལས་ཁུངས་ཀྱི་རོགས་དངུལ་མཐུན་འགྱུར་འོག་བོད་ཀྱི་དཔེ་མཛོད་ཁང་གིས་བོད་ཀྱི་རིག་གཞུང་ཟབ་སྦྱོང་ཐེངས་13་པ་གོ་སྒྲིག་ཞུས་ཡོད། ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ས་གནས་ཁག་འདྲ་མིན་ནས་གཞོན་སྐྱེས་གྲངས་19་བྱུང་ཡོད། དབུ་འབྱེད་མཛད་སྒོའི་ཐོག་འདི་གའི་རིག་གཞུང་ཚན་པའི་འགན་འཛིན་ཆེད་བཅར་གྱིས་ཟབ་སྦྱོང་དང་འབྲེལ་བའི་སྐོར་གཏམ་བཤད་གནང་ཡོད། ཟབ་སྦྱོང་དེ་བཞིན་ཕྱི་ལོ་2023་ཟླ་བ་4་པའི་ཚེས་3་ནས་5་པའི་ཚེས་26་བར་དུས་ཡུན་ཟླ་གཉིས་ཙམ་རིང་ཚོགས་ཡོད་པ་དང་། སློབ་ཕྲུག་རྣམས་ལ་བོད་ཀྱི་སྐད་ཡིག་དང་ལོ་རྒྱུས། ཟློས་གར་སོགས་སློབ་ཁྲིད་གནང་ཡོད། གཉིས་པ། བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞི་ཐེངས་དྲུག་པ། ཆོས་རིག་ལས་ཁུངས་ནས་བོད་ཀྱི་སྲོལ་རྒྱུན་རིག་གཞུང་དང་དེང་རབས་བོད་ཀྱི་བཟོ་རིག་སྒྱུ་རྩལ་རྒྱུན་འཛིན་དང་གོང་སྤེལ་སླད་རྒྱ་གར་ནང་གནས་འཁོད་བོད་རིགས་སྒྱུ་རྩལ་བ་དང་རིག་གཞུང་ཉམས་ཞིབ་པ་བཅས་ལ་བོད་ཀྱི་རིག་གཞུང་དང་སྐད་ཡིག་སྒྱུ་རྩལ་ཁོ་ནའི་ལས་འཆར་ཆེད་ཧིན་སྒོར་འབུམ་གཅིག་ནས་འབུམ་གསུམ་བར་རོགས་དངུལ་གནང་བཞིན་ཡོད་པ་ལྟར། ཕྱི་ལོ་2023་ཟླ་བ་5་པའི་ཚེས་11་དང་12་ཉིན་གཉིས་རིང་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞི་ཐེངས་དྲུག་པར་སྙན་འབུལ་བ་44་ནས་རྡ་ས་ཁུལ་དུ་ཡོད་པ་རྣམས་ལ་ངོ་འཕྲད་དྲི་གླེང་དང་། ཕྱོགས་མཐའ་ཁག་ཏུ་ཡོད་པ་རྣམས་ལ་དྲ་ཐོག་དྲི་གླེང་གནང་སྟེ་མཐར་སྙན་ཞུ་བ་35་འདེམས་སྒྲུག་བྱས་ཡོད། ཟླ་བ་6་པའི་ཚེས་12་ཉིན་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞིའི་ནང་བདམས་ཐོན་བྱུང་བའི་ཚོགས་སྒེར་རྣམས་ལ་དྲ་ཐོག་རྒྱུས་སྟོན་ཟབ་སྦྱོང་གོ་སྒྲིག་ཞུས་ཡོད། གསུམ་པ། ལྷ་མོ་ཚོགས་པར་རོགས་སྐྱོར། བོད་ཀྱི་ལྷ་མོའི་སྒྱུ་རྩལ་བཙན་བྱོལ་དུ་རྒྱུན་གནས་ཐུབ་ཐབས་སུ་ལྡི་ལི་ནས་རྒྱ་གར་ནང་ས་གནས་དང་སློབ་གྲྭའི་ལྷ་མོ་ཚོགས་པ་ཁག་གི་ད་ལྟའི་དངོས་ཡོད་གནས་སྟངས་ཤེས་རྟོགས་སླད། དྲ་ཐོག་ཚོགས་འདུ་རིམ་པ་ཚོགས་ཏེ་ལྷ་མོ་ཚོགས་པ་ཁག་ལ་ལྷ་མོའི་གཞུང་དང་འབྲེལ་བའི་འཁྲབ་ཆས་དང་། རོལ་ཆ། གློག་ཆས་སོགས་གསར་ཉོའི་ཆེད་རོགས་དངུལ་འབུལ་རྒྱུ་ཐག་གཅོད་བྱུང་སྟེ། ལྷ་མོ་ཚོགས་པ་སོ་སོའི་དགོས་མཁོའི་འཁྲབ་ཆས་དང་གློག་ཆས་རིགས་ཀྱི་ཐོ་གཞུང་བསྡུ་རུབ་བྱས། ཕྱི་ལོ་2023་ཟླ་བ་5་པའི་ཚེས་1་ནས་རོགས་དངུལ་འབུམ་བཞི་རེ་འབུལ་རྒྱུར་གན་རྒྱར་མཚན་རྟགས་བཀོད་དེ་རོགས་དངུལ་ཁུངས་གཏོང་ཞུས་ཡོད། བཞི་པ། བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཐེངས་10་པ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་དཔལ་ལྡན་རྒྱུད་སྨད་གྲྭ་ཚང་གཉིས་ནས་ཕྱི་ལོ་2024་ལོར་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཅེས་པའི་ལས་འཆར་ཞིག་གསར་གཏོད་དང་འབྲེལ། མཐོ་སློབ་ཐོན་པའི་བོད་རིགས་སློབ་ཕྲུག་ཁག་ཅིག་ལ་ཟླ་བ་དྲུག་རིང་གཞུང་ཆེན་བཀའ་པོད་ལྔའི་སྙིང་པོ་ངོ་སྤྲོད་དང་། རིགས་ལམ་སུམ་རྟགས་དག་ཡིག་བཅས་པ་སློབ་ཁྲིད་བྱས་པ་བཞིན་ཕན་འབྲས་གང་ལེགས་བྱུང་བར་བརྟེན་མུ་མཐུད་བཞིན་པའི་ཐོག་རྩིས་ལོར་འདིར་ཡང་སྤྱི་ཟླ་7་པའི་ཟླ་བ་1་ནས་ཚེས་པ་1་ནས་ཟླ་བ་12་པའི་ཚེས་31་བར་ཟླ་བ་དྲུག་རིང་ཧུན་སུར་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭར་ཟབ་ཁྲིད་ཐེངས་10་པ་ཚུགས་ཐུབ་ཡོད་ཅིང་། ཐེངས་འདིའི་ཟབ་སྦྱོང་ནང་ས་གནས་ཁག་11་ཙམ་ནས་སློབ་ཕྲུག་གྲངས་21་མཉམ་ཞུགས་བྱས་ཡོད། ལྔ་པ། བོད་ཀྱི་དཔེ་མཛོད་ཁང་གི་རྩོམ་སྒྱུར་ཟབ་སྦྱོང་ཐེངས་དྲུག་པ། ཕྱི་ལོ་2023་ཟླ་བ་7་པའི་ཚེས་4་ཉིན་ཆོས་རིག་ལས་ཁུངས་ཀྱི་རོགས་དངུལ་མཐུན་འགྱུར་འོག་བོད་ཀྱི་དཔེ་མཛོད་ཁང་གིས་རྩོམ་སྒྱུར་ཟབ་སྦྱོང་ཐེངས་ ཚེས་16་པ་དབུ་འཛུགས་གནང་ཡོད། ཟབ་སྦྱོང་འདིའི་ནང་བོད་རིགས་གཞོན་སྐྱེས་19་མཉམ་ཞུགས་བྱས་ཡོད་པ་དང་། ཟབ་སྦྱོང་གི་དུས་ཡུན་ཟླ་གསུམ་རིང་སློབ་ཕྲུག་རྣམས་ལ་བོད་ཀྱི་བརྡ་སྤྲོད་དང་ནང་དོན་རིག་པ། རྒྱལ་རབས། དབྱིན་ཡིག་རྩོམ་སྒྱུར་སོགས་སློབ་ཁྲིད་གནང་གི་ཡོད། དབུ་འབྱེད་མཛད་སྒོ་དང་མཇུག་བསྡོམས་མཛད་སྒོའི་ཐོག་ཆོས་རིག་དྲུང་འཕར་ཆེད་བཅར་གྱིས་གསུང་བཤད་གནང་ཡོད། དྲུག་པ། དགུན་དུས་རིག་གཞུང་ཟབ་སྦྱོང་། རྡོར་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ནས་ལོ་ལྟར་སློབ་གྲྭའི་དགུན་ཁའི་གུང་གསེང་དང་སྟབས་བསྟུན་ནས་བོད་ཀྱི་རིག་གཞུང་ཟབ་སྦྱོང་གོ་སྒྲིག་ཞུ་མུས་བཞིན། ཟབ་སྦྱོང་ཐེངས་17་པ་དེ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དཔལ་འབྱོར་མཐུན་འགྱུར་འོག་ཀ་རྡོར་སྒང་གསུམ་གྱི་ཁུལ་དུ་ཡོད་པའི་བོད་པའི་སློབ་ཕྲུག་རྣམས་ཀྱི་ཆེད་ཕྱི་ལོ་2023་ཟླ་བ་12་པའི་ཚེས་20་ནས་ཕྱི་ལོ་2024་ཟླ་བ་དང་པོའི་ཚེས་30་བར་ཉིན་གྲངས་40་རིང་ཟབ་སྦྱོང་ཞིག་གོ་སྒྲིག་ཞུས་ཡོད་པ་དང་། ཟབ་སྦྱོང་ནང་མཉམ་ཞུགས་བྱེད་མཁན་སློབ་ཕྲུག་ཁྱོན་གྲངས་50་བྱུང་ཡོད་པ་རྣམས་ལ་བོད་ཀྱི་སྐད་ཡིག་འབྲི་ཀློག་དང་། ཉེར་མཁོའི་ཞལ་འདོན་སྦྱོང་བརྡར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་ངོ་སྤྲོད། བོད་ཀྱི་ཞབས་གཞས་བྲོ་དང་རོལ་ཆ་སོགས་སྦྱོང་བརྡར་གོ་སྒྲིག་ཞུས་ཡོད། བོད་ཀྱི་གཞས་ཞབས་བྲོ་དང་རོལ་ཆ་སོགས་སྦྱོང་བརྡར་གོ་སྒྲིག་ཞུས་ཡོད། བདུན་པ། བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞིའི་གོ་རྟོགས་སྐོར་སྐྱོད། འདི་གའི་རིག་གཞུང་ཚན་པའི་འགན་འཛིན་དང་ལས་རོགས་གཉིས་ཕྱི་ལོ་2023་ཟླ་བ་12་པའི་ཚེས་30་ནས་ཕྱི་ལོ་2024་ཟླ་བ་དང་པོའི་ཚེས་2་བར་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་སྦེལ་ཀོབ་དང་ཧུན་སུར་ཀོ་ལི་གྷལ་བཅས་ཀྱི་མི་མང་འདུ་འཛོམས་ཐོག་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞི་ངོ་སྤྲོད་དང་། ལས་གཞི་འདིའི་ནང་རོགས་དངུལ་ཐོབ་མཁན་ཁག་ཅིག་གི་མྱོང་ཚོར་ཕྱོགས་སྒྲིག་བྱས་པའི་བརྙན་ཐུང་གཟིགས་འབུལ་དང་། མང་ཚོགས་སྤྱིས་བཀའ་འདྲི་གནང་བར་ལན་འདེབས་ཞུས་ཡོད། བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་བསྡོམས། བོད་ཀྱི་གྲངས་འཛིན་དཔེ་མཛོད་ལས་གཞི་བོད་མིའི་སྤྱི་ཚོགས་ནང་རིག་གཞུང་སོར་ཆུད་ནུས་པ་གོང་འཕེལ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཨ་རིའི་རོགས་ཚོགས་USAID་གི་མཐུན་འགྱུར་འོག་བོད་མིའི་སྤྱི་ཚོགས་ནང་རིག་གཞུང་སོར་ཆུད་ནུས་པ་གོང་འཕེལ། Strengthening Cultural Resilience of Tibetan Communities ཞེས་པའི་ལོ་གསུམ་གྱི་ལས་གཞི་ཆེན་པོ་ཞིག་གི་ཁོངས་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་དེ་རྒྱ་གར་གྱི་འཕྲུལ་ལས་ཁེ་ལས་ཚོགས་པ་ཝཱ་དྷ་ཝཱ་ནི་བཅོས་མའི་རིག་རྩལ་ཐེབས་རྩ། Wadhwani AI Foundation དང་མཉམ་འབྲེལ་ཐོག་ཕྱི་ལོ་2023་ཟླ་བ་11་པའི་ཚེས་3་ཉིན་ནས་ལས་གཞི་དངོས་སུ་འགོ་འཛུགས་ཞུས་ཡོད། ལས་གཞིའི་དམིགས་ཡུལ་གཙོ་བོ་ཁག་ནི་བཙན་བྱོལ་བོད་མིའི་ཆོས་སྡེ་དང་དཔེ་མཛོད་ཁག་ཏུ་ཡོད་པའི་བཀའ་བསྟན་འགྱུར་སོགས་རྩ་ཆེའི་དཔེ་རྙིང་དང་ཡིག་རིགས་ཐང་ག་སོགས་སྒྱུ་རྩལ་དངོས་རིགས་རྙིང་པ་ཡོད་དོ་ཅོག་དེང་དུས་བརྡ་འཕྲིན་དུས་ཚོད་དང་བསྟུན་ནས་བཤེར་འབེབས་སོགས་ཞུས་ནས་རྒྱུན་གནས་ཐུབ་ཐབས་སུ་གྲངས་འཛིན་ཐོག་གཅེས་ཉར་ཞུ་རྒྱུ་དང་། གཅེས་ཉར་ཞུས་པའི་ཡིག་ཆ་དེ་དག་ཁྲོད་ནས་དབང་ལུང་ཁྲིད་གསུམ་མེད་པར་ལྟ་ཀློག་བྱེད་མི་ཆོག་པ་དང་། དེ་བཞིན་ཆོས་སྡེ་དང་དཔེ་མཛོད་སོ་སོ་ནས་པར་སྐྲུན་ཞུ་དགོས་པའི་ཡིག་ཆ་དང་སྒྱུ་རྩལ་དངོས་རིགས་ཕུད། དེ་མིན་ཡིག་རིགས་རྙིང་པ་སོགས་ཡོད་དོ་ཅོག་རྒྱ་ཆེ་མི་མང་གིས་ལྟ་ཀློག་ཐུབ་པ་བཟོ་རྒྱུ་ཡིན། དང་པོ། གོང་གི་དམིགས་ཡུལ་ལེགས་འགྲུབ་ཡོང་ཆེད་ཕྱི་ལོ་2023་ཟླ་བ་10་པའི་ཚེས་30་ཉིན་ཆོས་རིག་ལས་ཁུངས་ནས་རྙིང་མ་དང་བཀའ་བརྒྱུད། ས་སྐྱ། དགེ་ལུགས། གཡུང་དྲུང་བོན། ཇོ་ནང་བཅས་ཀྱི་དབུ་ཁྲིད་བླ་ཆེན་རྣམ་པར་མཉམ་འདུས་ཚོགས་འདུའི་ཚོགས་སྡེའི་སློབ་སྟོན་པ་གནང་སྐྱོང་ཡོང་བའི་ཞུ་ཡིག་ཕུལ་ཡོད། ཕྱི་ལོ་2023་ཟླ་བ་11་པའི་ཚེས་1་ཉིན་བོད་ཀྱི་གྲངས་འཛིན་དཔེ་མཛོད་ལས་གཞིའི་ཆེད་ཆོད་གན་ལས་བྱེད་བཞི་གསར་བསྐོ་གནང་བ་དང་འབྲེལ། ལས་བྱེད་རྣམས་ལ་བོད་མིའི་སྒྲིག་འཛུགས་དང་ལས་ཁུངས་ཁག་དང་ལས་གཞི་འདིའི་ངོ་སྤྲོད་སོགས་ཞུས་ཡོད། གཉིས་པ། ཕྱི་ལོ་2023་ཟླ་བ་11་པའི་ཚེས་3་ཉིན་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཚོགས་ཁང་ནང་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་དང་ཆོས་རིག་དྲུང་ཆེ། ཨ་རིའི་རོགས་ཚོགས་ཀྱི་ཌོག་ཊར་ལྕམ་པུ་ནམ་མི་ཚེ་རིང་། ཆོས་རིག་དྲུང་འཕར། འབྲེལ་ཡོད་ལས་བྱེད་བཅས་ལྷན་འཛོམས་ཀྱིས་བོད་མིའི་སྤྱི་ཚོགས་ནང་རིག་གཞུང་སོར་ཆུད་ནུས་པ་གོང་འཕེལ་ཞེས་པའི་ལས་གཞིའི་འོག་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་དབུ་འབྱེད་གསལ་བསྒྲགས་ཞུས། གསུམ་པ། ཕྱི་ལོ་2023་ཟླ་བ་12་པའི་ཚེས་26་ནས་27་ཉིན་ཁྱབ་ཁོངས་དགོན་སྡེ་གྲྭ་ཚང་གི་དགོན་སྡེ་ཁག་གི་མཁན་པོ་དང་། དཔེ་མཛོད་འགན་འཛིན། འབྲེལ་ཡོད་ལས་བྱེད་བཅས་དང་ལྷན་དུ་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་ངོ་སྤྲོད་ཆེད་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་དང་ཆོས་རིག་དྲུང་ཆེ་གཉིས་དབུ་བཞུགས་ཐོག་སྡེ་ཚན་གསུམ་དུ་ཕྱེ་ནས་དྲ་ཐོག་ཚོགས་འདུ་འཚོགས་ཤིང་། ཚོགས་འདུའི་ནང་ཆོས་རིག་ལས་ཁུངས་ནས་ལས་གཞི་ངོ་སྤྲོད་དང་གལ་གནད་གསལ་བཤད། དེ་བཞིན་ནང་བསྟན་དཔེ་ཚོགས་ལྟེ་གནས་ཀྱི་དཔེ་མཛོད་དོ་དམ་པ་གོང་བདེ་ཀརྨ་ལགས་དང་། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་འབུམ་རམས་པ་དགེ་བཤེས་སྨོན་ལམ་ལགས་རྣམ་གཉིས་ནས་དཔེ་མཛོད་འཛིན་སྐྱོང་མ་ལག་དང་ལས་གཞིའི་ཕན་ཡོན་སོགས་ཀྱི་སྐོར་གཏམ་བཤད་དང་། མཇུག་ཏུ་དགོན་སྡེ་ཁག་སོ་སོའི་འབྲེལ་ཡོད་ནས་དགོངས་ཚུལ་གསུངས་ཡོད། བཞི་པ། ཕྱི་ལོ་2024་ཟླ་བ་དང་པོའི་ཚེས་16་ཉིན་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་དྲ་ཐོག་ཚོགས་འདུར་མཉམ་ཞུགས་གནང་མཁན་དགོན་སྡེ་ཁག་ནང་དཔེ་རྙིང་དང་རྩ་ཆེའི་ཡིག་ཆ་ཡོད་མེད་ཤེས་རྟོགས་ཆེད་ཕྱག་བྲིས་དང་འགེངས་ཤོག་ཕུལ་ཏེ་ཐོ་གཞུང་བསྡུ་རུབ་བྱས་པ་བརྒྱུད་དགོན་སྡེ་གྲངས་65་ཡི་ཡིག་ཆ་རྙིང་རིགས་ཡོད་པ་ཤེས་རྟོགས་བྱུང་ཡོད། ལྔ་པ། དེ་བཞིན་ཟླ་བ་11་ནས་ ཕྱི་ལོ་2024ཟླ་བ་3པའི་ཚེས་11བར་རྡ་སའི་ཉེ་འཁོར་དང་ཀ་རྡོར་སྒང་གསུམ། ལྡེ་ར་ལྡུན། ཅོང་ཏ་ར། སྦིར། བཀྲ་ཤིས་ལྗོངས་བཅས་ལ་དཔེ་མཛོད་ཡོད་མེད་སོགས་དང་ཡོད་རིགས་ཀྱི་གནས་སྟངས། དགོན་སྡེ་ཁག་སོ་སོའི་ནང་ཕྱག་དཔེ་རྙིང་པ་དང་ཡིག་ཆ་དཀོན་རིགས་སོགས་ཡོད་མེད་རྟོག་ཞིབ་ཆེད་སྐོར་སྐྱོད་བྱས་པ་མ་ཟད། ལས་གཞི་དང་འབྲེལ་བའི་ཚོགས་འདུ་དང་ཟབ་སྦྱོང་གོ་སྒྲིག་ཞུས་ཡོད། ཞིབ་ཕྲ་ལས་བསྡོམས་རྒྱས་པའི་ནང་བཀོད་ཡོད། དྲུག་པ། བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུས་ཚོགས་ཆེན། ཕྱི་ལོ་2024ཟླ་བ་3པའི་ཚེས་12དང་13ཉིན་གྲངས་གཉིས་རིང་བཞུགས་སྒར་རྡ་སར་བོད་ཀྱི་གྲངས་མཛོད་དཔེ་མཛོད་ཀྱི་མཉམ་འདུས་ཚོགས་ཆེན་ཞིག་བསྐོང་ཚོགས་གནང་ཡོད། ཚོགས་ཆེན་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་དང་ཨ་རིའི་རོགས་ཚོགས་ཀྱི་ལས་འཆར་འགན་འཛིན། Mission Director། ལྕམ་ཝི་ན་རེ་ཌི་མཆོག་དབུ་བཞུགས་ཐོག་ཆོས་རིག་དྲུང་འཕར་དང་ཁྱབ་ཁོངས་ཆོས་སྡེ་གྲངས་52དང་རིག་གཞུང་བསྟི་གནས་ཁག་དགུ་བཅས་ནས་ཚོགས་བཅར་བ་ཁྱོན་61དང་། དེ་བཞིན་ཨ་རིའི་རོགས་ཚོགས་ཀྱི་འཐུས་མི་དང་ལས་གཞི་འདི་དང་འབྲེལ་བའི་ཆེད་ལས་ཚོགས་པ་ཝ་དྷ་ཝ་ནི་བཅོས་མའི་རིག་རྩལ་ཐེབས་རྩ་དང་། སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་། ནང་བསྟན་དཔེ་ཚོགས་ལྟེ་གནས་ཁང་། བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པ་སོགས་ཀྱི་འགན་འཛིན་དང་ཆེད་ལས་པ་བཅས་ཁྱོན་བསྡོམས་མི་གྲངས་98མཉམ་ཞུགས་གནང་ཡོད། དེ་བཞིན་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུས་ཚོགས་སྡེའི་འགན་འཛིན་ལྷན་ཚོགས་གནང་སྟེ། རྒྱ་གར་ལྷོ་ཕྱོགས་ནས་ཆོས་སྡེ་13དང་བྱང་ཕྱོགས་ནས་ཆོས་སྡེ་དང་རིག་གཞུང་བསྟི་གནས་བདུན་འདེམས་སྒྲུག་གནང་ནས་ལས་འཆར་ལག་བསྟར་གནང་རྒྱུའི་སྤྱི་མོས་བྱུང་ཡོད། ཆོས་རིག་བཀའ་བློན་གྱི་གཞུང་འབྲེལ་ཕྱོགས་བསྐྱོད། ཆོས་རིག་བཀའ་བློན་གྱི་གཞུང་འབྲེལ་ཕྱོགས་བསྐྱོད་སྙིང་བསྡུས་ཁག་སྟེ། ཆོས་རིག་བཀའ་བློན་ནས་རྒྱ་གར་བྱང་ཕྱོགས་ཁུལ་དུ་འཚམས་གཟིགས་སྐབས། ཁྱབ་ཁོངས་དགོན་སྡེ་ཁག་ཏུ་གནས་མཇལ་དང་། ཆོས་སྡེ་སོ་སོའི་མཁན་ལས་སྣེ་དང་ལྷན་མཇལ་མོལ། འདུས་ཚོགས་སུ་བཀའ་ཤག་སྐབས་16པའི་འཆར་གཞི་དང་དམིགས་ཡུལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གཞིར་བཟུང་ཤར་བསྐྱོད་གནང་བཞིན་པའི་སྐོར་གྱི་གཏམ་བཤད་ཞུས། ཕྱི་ལོ་2023ཟླ་བ་9པའི་ཚེས་27ཉིན་བཀྲ་ཤིས་ལྗོངས་གདན་ས་ཁམས་སྒར་གྱི་བཤད་གྲྭ་འབྲུག་མཐོ་སློབ་དྷརྨ་ཀ་རའི་གཙུག་ལག་སློབ་གཉེར་ཁང་གསར་པར་དབུ་འབྱེད་མཛད་སྒོ་དང་། ཕྱི་ལོ་2023ཟླ་བ་12པའི་ཚེས་29ཉིན་གནས་མཆོག་རྡོ་རྗེ་གདན་དུ་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་སྐུ་ཕྲེང་དང་པོ་དགའ་ལྡན་ཁྲི་པ་སོ་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་སྐུ་མྱ་ངན་ལས་འདས་ཏེ་ལོ་ངོ་550འཁོར་བའི་བཀའ་དྲིན་རྗེས་དྲན་གྱི་མཛད་སྒོ་བཅས་ལ་དམིགས་བསལ་སྐུ་མགྲོན་དུ་ཇི་ལྟར་མགྲོན་འབོད་གནང་བ་བཞིན་ཆེད་བཅར་གྱིས་གཏམ་བཤད་ཞུས། ཕྱི་ལོ་2023ཟླ་བ་12པའི་ཚེས་5ཉིན་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་གོ་སྒྲིག་དང་འཕགས་བོད་འབྲེལ་མཐུད་ལས་ཁང་གི་མཐུན་འགྱུར་འོག་རྒྱ་གར་གྱི་རྒྱལ་ས་ལྡི་ལི་ཀོན་སི་ཊི་ཊུ་ཤན་ཀ་ལབ་ཞེས་པར་པཎ་ཆེན་སྐུ་ཕྲེང་11པ་མཆོག་རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་བའི་གནད་དོན་གོ་རྟོགས་དང་། ལྷག་པར་དུ་ཁོང་ཉིད་གློད་གྲོལ་ཡོང་ཐབས་ལ་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་བགྲོ་གླེང་མཛད་སྒོའི་སྐབས་མགྲོན་འབོད་ལྟར་ཆེད་བཅར་གྱིས་གཏམ་བཤད་ཞུས། དེ་བཞིན་ཨ་རིའི་མངའ་སྡེ་མི་ནི་སོ་ཊར་ཕྱི་ལོ་2023ཟླ་བ་11པའི་ཚེས་25ཉིན་རྒྱུད་སྟོད་ཆོས་ཚོགས་ཀྱི་འདུ་ཁང་ནས་ནང་བོད་པའི་གཞོན་སྐྱེས་རྣམས་དང་ཐུག་འཕྲད་རྗེས། དེ་ཁུལ་རིས་མེད་ཆོས་བརྒྱུད་ཁག་གི་དགོན་པ་དང་ཆོས་ཚོགས་ཁག་གི་ལས་སྣེ་རྣམས་དང་མཇལ་མོལ་ཞུས། གཞན་ཡང་ཕྱི་ཟླ་12དང་ཕྱི་ལོ་2024ཟླ་བ་3པའི་ནང་སོ་སོར་ཆོས་རིག་ལས་ཁུངས་ཀྱི་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་དང་འབྲེལ་བའི་ཚོགས་འདུར་མཉམ་ཞུགས་ཀྱིས་ཚོགས་འདུ་དང་འབྲེལ་བའི་གཏམ་བཤད་ཞུས་ཡོད། གཞན་ཡང་ཕྲན་ནས་མཛད་སྒོ་དང་ཟབ་སྦྱོང་བགྲོ་གླེང་སོགས་ཚོགས་འདུའི་རིགས་ལ་གང་ཐུབ་ངོ་བཅར་ཞུས་ཡོད་པ་དང་། ལས་རིམ་དངོས་འབྲེལ་ཅན་པའི་ངོ་བཅར་མ་ཐུབ་པ་ཁག་ལ་ཆོས་རིག་དྲུང་ཆེ་དང་དྲུང་འཕར་གང་རུང་ནས་ངོ་བཅར་ཞུས་ཡོད། ཁྱབ་ཁོངས་རང་སྐྱོང་སྡེ་ཚན་ཁག་གི་གནས་བབ། འདི་གའི་ཁྱབ་ཁོངས་རང་སྐྱོང་སྡེ་ཚན་བོད་ཀྱི་ཟློས་གར་ཚོགས་པ་དང་ལྡི་ལི་བོད་ཁང་། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་། བོད་ཀྱི་དཔེ་མཛོད་ཁང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་བཅས་ནས་རྩིས་ལོའི་ནང་ལས་དོན་ཇི་སྒྲུབ་སོ་སོའི་ལས་བསྡོམས་སྤྱི་འཐུས་ལྷན་ཚོགས་སུ་ཕུལ་བའི་ལས་བསྡོམས་རྒྱས་པའི་ནང་འཁོད་ཡོད་པའི་བཅས་ཀྱི་ལས་བསྡོམས་སྙིང་བསྡུས་སུ་ཆོས་རིག་བཀའ་བློན་གྱིས་2024ཟླ་བ་9པའི་ཚེས་11ལ། དེ་རིང་གི་ལས་རིམ་ཁ་པ། སྤྱི་འཐུས་རྒྱུན་ལས་ཀྱིས་ཆོས་རིག་ལས་ཁུངས་མ་ལག་ཏུ་བསྐྱེད་པའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ། ཡིག་ཆ་ལྔ་པ། སྙན་སྒྲོན་གནང་མཁན་སྤྱི་འཐུས་རྒྱ་གདོང་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་ལྔ་པ་སྙན་སྒྲོན་ཞུ་གི་ཡོད། བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023ཟླ་4པའི་ཚེས་1ནས་ཕྱི་ལོ་2024ཟླ་3པའི་ཚེས་31བར་གྱི་ལོ་འཁོར་ལས་བསྡོམས་རྒྱས་པར་སྤྱི་འཐུས་རྒྱུན་ལས་ནས་ལྟ་ཞིབ་སྙན་ཐོ། ཆོས་རིག་ལས་ཁུངས་དང་ཁྱབ་ཁོངས། ཆོས་རིག་ལས་ཁུངས་དང་པོ། ལས་བསྡོམས་རྒྱས་པ་ཤོག་གྲངས་2པའི་རེའུ་མིག་དང་པོ་ནང་ཆོས་བརྒྱུད་དགེ་ལུགས་ལ་སྔགས་པ་གྲངས་གཉིས་ཞེས་གསལ་འདུག་པར། དགེ་ལུགས་ལ་སྔགས་པ་གཉིས་ལས་མེད་པ་ཡིན་མིན་དང་། སྔགས་པ་གཉིས་དེ་སུ་ཡིན། ཁོང་རྣམ་པ་གཉིས་དགེ་ལུགས་ཀྱི་སྔགས་པ་ཡིན་པར་གཞི་གང་ལ་བཞག་ནས་ངོས་འཛིན་གནང་བ་ཡིན་ནམ། གཉིས་པ། ལས་བསྡོམས་རྒྱས་པ་ཤོག་གྲངས་4པའི་ནང་། གྲྭ་ཚང་ཁག་བཞི་ཡི་མཆོད་གཉེར་དོ་བཞེས་མེད་པར། དགོན་སྡེ་བཞི་པོ་ལ་ཡི་རང་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུ་ཞེས་གསལ་འདུག་པར། ཆོས་རིག་ལས་ཁུངས་ནས་དགོན་སྡེ་ཁག་ལ་ཞབས་རིམ་སྒྲུབ་སྐྱོད་སྐབས་མཆོད་གཏོར་མ་བཞེས་པ་དེ་བཟང་བ་ཞིག་ལ་ངོས་འཛིན་གནང་གི་ཡོད་དམ། གསུམ་པ། ལས་བསྡོམས་རྒྱས་པ་ཤོག་གྲངས་31པའི་ནང་། བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞི་ཐེངས་དྲུག་པར་སྙན་འབུལ་བ་44ནས་རྡ་ས་ཁུལ་དུ་ཡོད་པ་རྣམས་ལ་ངོ་འཕྲད་འདྲི་ལན་དང་། ཕྱོགས་མཐའ་ཁག་ཏུ་ཡོད་པ་རྣམས་ལ་དྲ་ཐོག་འདྲི་ལན་གནང་སྟེ། མཐར་སྙན་འབུལ་བ་35འདེམས་སྒྲུག་བྱས་ཡོད་ཅེས་གསལ་ཏེ། འདེམས་སྒྲུག་ཞུས་པ་35ལ་སྒོར་ཇི་ཙམ་ཕུལ་ཡོད་པ་དང་། ཁོང་རྣམས་ཀྱི་ལས་གཞི་རྣམས་ད་ལྟ་གྲུབ་ཟིན་ཡོད་མེད། མ་འདེམས་པ་དགུ་སུ་ཡིན་དང་། ཁོང་རྣམས་མི་འདེམས་པའི་རྒྱུ་མཚན་ཅི་ཡིན། འདེམས་སྒྲུག་བྱེད་པོ་སུ་དག་ཡིན་མིན་བཅས་ཀྱི་ལན་གསལ་དགོས་རྒྱུ། བཞི་པ། ལས་བསྡོམས་རྒྱས་པ་ཤོག་གྲངས་33པའི་ནང་། གསུམ་པ། ལྷ་མོ་ཚོགས་པར་རོགས་སྐྱོར། བོད་ཀྱི་ལྷ་མོ་སྒྱུ་རྩལ་བཙན་བྱོལ་དུ་རྒྱུན་གནས་ཐུབ་ཐབས་སུ་ལྡི་ལི་ནས་རྒྱ་གར་ནང་ས་གནས་དང་སློབ་གྲྭའི་ལྷ་མོ་ཚོགས་པ་ཁག་ལ་ལྷ་མོའི་གཞུང་དང་འབྲེལ་བའི་འཁྲབ་ཆས་དང་རོལ་ཆ། གློག་ཆས་རིགས་སོགས་གསར་ཉོ་ཡི་ཆེད་རོགས་དངུལ་འབུལ་རྒྱུ་ཐག་གཅོད་བྱུང་ཞེས་ས་གནས་དང་སློབ་གྲྭ་ཁག་གི་ལྷ་མོ་ཚོགས་པ་རེ་ལ་སྒོར་400000རེ་གནང་རྒྱུ་གནང་འདུག་ཀྱང་། རོགས་དངུལ་གནང་ས་ཡི་ཐོ་གཞུང་རེའུ་མིག་ནང་ས་གནས་ལྷ་མོ་ཚོགས་པ་བརྒྱད་དང་བོད་ཁྱིམ་སློབ་གྲྭ་གསུམ་གྱིས། བོད་ཁྱིམ་སློབ་གྲྭ་གསུམ་གྱི་ལྷ་མོ་ཚོགས་པ་ལས་མི་འདུག་ན། ས་གནས་གཞན་དང་སློབ་གྲྭ་གཞན་གྱི་ལྷ་མོ་ཚོགས་པ་ཁག་ལ་རོགས་དངུལ་མི་དགོས་པའམ་མི་གནང་པའི་རྒྱུ་མཚན་གང་ཡིན་ནམ། ལྔ་པ། ལས་བསྡོམས་རྒྱས་པའི་མགོ་མཇུག་བར་གསུམ་དང་ལྷག་པར་དུ་ཟུར་འཛུལ་ཁག་གསུམ་གྱི་ནང་གསལ། ལྷན་ཁང་ནས་རྩིས་ལོའི་ནང་རིས་སུ་མ་ཆད་པའི་ཆོས་སྡེ་ཁག་ལ་བསྟན་སྲིད་སྤྱི་ཡི་ཞབས་རིམ་དང་རྒྱལ་བའི་སྐུ་ཕྱྭ་སོགས་ཀྱི་ཆེད་ཞབས་རིམ་གནད་སྨིན་འབད་སྒྲུབ་ཞུས་འདུག་པར་ལེགས་གསོའི་བསྔགས་བརྗོད་ཞུ་རྒྱུ་དང་། ཤོག་གྲངས་98ཟུར་འཛུལ་གཉིས་པའི་ནང་། གཟུངས་སྔགས་ཡིག་འབྲུ་ཡིག་དྲུག་དུང་ཕྱུར་13ལྷག་གསོག་སྒྲུབ་གནང་འདུག་འོན་ཀྱང་གྲངས་ཐོའི་རེའུ་མིག་ནང་རྫོང་དཀར་ཆོས་སྡེ་ནས་གཟུངས་སྔགས་ཡིག་འབྲུ་ཡིག་དྲུག་གྲངས་གཅིག་ལས་མི་འདུག་པས་རྒྱུ་མཚན་ཅི་ཡིན་ལན་གསལ་ལན་འདེབས་དགོས་རྒྱུ། བོད་ཀྱི་ཟློས་གར་ཚོགས་པ། དང་པོ། ལས་བསྡོམས་རྒྱས་པ་ཤོག་གྲངས་123ནང་། སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་གི་མཚན། སྟག་ཚང་རྗེ་དྲུང་མཆོག་སྤྲུལ་རིན་པོ་ཆེ་བཅས་ཁོང་གི་མཚན་གྱི་མགོ་མཇུག་གང་དུ་གུས་ཞབས་མཚོན་པའི་ཆེ་བསྟོད་ཀྱི་ཆེ་ཚིག་གང་ཡང་མ་སྦྱར་བར་ཐད་ཀར་བྲིས་འདུག་པར་མ་ཟད། ཁོང་ལྟ་བུའི་བོད་གངས་རིའི་ལྗོངས་ལ་ཡོངས་སུ་གྲགས་པའི་སྒྱུ་འཕྲུལ་གྱི་མཚན་གྱི་དབུ་རུ་ཆེ་རྟགས་ལྡན་དེ་ཉིད་སྦྱར་མི་འདུག་ན། དེ་མ་སྦྱར་བའི་རྒྱུ་མཚན་ཅི་ཡིན་ལན་གསལ་དགོས་རྒྱུ་བཅས། དེ་རིང་གི་ལས་རིམ་ཀ་པ། ༸གོང་ས་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་སྙིང་བསྡུས་དང་། སྤྱི་འཐུས་རྒྱུན་ལས་ཀྱིས་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་སྙན་སྒྲོན་ཟིན་པར་བགྲོ་གླེང་དགོས་པའི་གྲོས་འཆར་ཡིག་ཆ་ཨང་དྲུག་པ་ཟེར་བ་ན། གྲོས་འཆར་འདོན་མཁན་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་དྲུག་པ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023-24ལོའི་ལས་བསྡོམས་སྙིང་བསྡུས་དང་། སྤྱི་འཐུས་རྒྱུན་ལས་ཀྱིས་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2023-24ལོའི་ལས་བསྡོམས་རྒྱས་པར་ཞིབ་འཇུག་གནང་བའི་སྙན་ཐོ་བཅས་སྙན་སྒྲོན་ཟིན་པའི་ཐོག་སྤྱི་ཡོངས་བགྲོ་གླེང་དགོས་པའི་གྲོས་འཆར་དུ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཕྱི་ལོ་2024ཟླ་བ་9པའི་ཚེས་11ལ། རྒྱབ་སྐྱོར་གནང་མཁན་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་དྲུག་པ་ལ་རྒྱབ་སྐྱོར་ཞུ་གི་ཡོད། གྲོས་འཆར་དེ་ཚུད་པ་ལ་དགག་བྱ་མེད་པ་སོང་ཙང་ཚུད་པ་ཡིན། དེ་རིང་གི་ལས་རིམ་ལྔ་པ། ༸གོང་ས་སྙན་ཐོ་ནང་གསལ་སྤྱི་འཐུས་རྒྱུན་ལས་ཀྱི་དྲི་བ་ཁག་ལ་བཀའ་ཤག་ལན་འདེབས་གསལ་བཤད་ཞུ་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་མ་ལག་དང་བཅས་པའི་སྤྱི་ལོ་2023ཟླ་བ་4པའི་ཚེས་1ནས་2024ཟླ་བ་3ཚེས་31བར་གྱི་ལོ་འཁོར་ལས་བསྡོམས་རྒྱས་པར་སྤྱི་འཐུས་རྒྱུན་ལས་ནས་གཟིགས་ཞིབ་ཀྱིས་དྲི་བ་ཕེབས་པ་ཁག་ལ་ལན་འདེབས་གཤམ་གསལ། དང་པོ། ལས་བསྡོམས་རྒྱས་པ་ཤོག་གྲངས་གཉིས་པའི་རེའུ་མིག་དང་པོའི་ནང་ཆོས་བརྒྱུད་དགེ་ལུགས་ལ་སྔགས་པ་གྲངས་གཉིས་ཞེས་གསལ་འདུག་པ་དགེ་ལུགས་ལ་སྔགས་པ་གཉིས་ལས་མེད་པ་ཡིན་མིན་དང་། སྔགས་པ་གཉིས་དེ་སུ་ཡིན། ཁོང་རྣམ་པ་གཉིས་དགེ་ལུགས་ཀྱི་སྔགས་པ་ཡིན་པར་གཞི་གང་ལ་བཞག་ནས་ངོས་འཛིན་གནང་བ་ཡིན་ནམ། ལན། འདི་ག་ལས་ཁུངས་ནས་གྲྭ་བཙུན་སྔགས་གསུམ་གྱི་གྲངས་ཐོ་བསྡུ་རུབ་ཞུ་བཞིན་ཡོད་པ་ལྟར་དགོན་སྡེ་གྲྭ་ཚང་སོ་སོ་ནས་འགེངས་ཤོག་བཀང་འབྱོར་ཁོངས་རྡོར་གདན་དང་མོན་པ་ཇི་དགེ་འདུན་གཉིས་སུ་སྔགས་པ་གཅིག་རེ་བཀོད་འདུག་པ་བཞིན་ལས་བསྡོམས་སུ་བཀོད་པ་ཞིག་ཡིན། གཉིས་པ། ལས་བསྡོམས་རྒྱས་པ་ཤོག་གྲངས་བཞི་པའི་ནང་གྲྭ་ཚང་ཁག་བཞིས་མཆོད་སྙན་དོད་བཞེས་མེད་པས་དགོན་སྡེ་བཞི་པོ་ལ་ཡི་རང་བསྔགས་བརྗོད་དང་སྦྲགས་ཐུགས་རྗེ་ཆེ་ཞུ་ཞེས་གསལ་འདུག་པར་ཆོས་རིག་ལས་ཁུངས་ནས་དགོན་སྡེ་ཁག་ལ་ཞབས་རིམ་སྒྲུབ་མཆོད་སྐབས་མཆོད་དོད་མ་བཞེས་པ་དེ་བཟང་བ་ཞིག་ལ་ངོས་འཛིན་གནང་གི་ཡོད་དམ། ལན། ཆོས་རིག་ལས་ཁུངས་ཀྱི་ངོས་ནས་ཆོས་སྡེ་ཁག་ལ་ཞབས་རིམ་སྒྲུབ་སྐུལ་ཆེད་མཆོད་སྙན་དོད་སྔོན་རྩིས་སུ་ཡོད་པ་བཞིན་དགའ་བཞིན་སྤྲོ་བཞིན་དུ་ཕུལ་དང་འབུལ་མུས་ཡིན་ལ། དགོན་སྡེ་བཞིས་རང་མོས་ཀྱི་སྒོ་ནས་མཆོད་སྙན་དོད་མ་བཞེས་པར་ཞབས་རིམ་སྨིན་སྒྲུབ་གནང་བར་ཡི་རང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུས་པ་ཡིན། གསུམ་པ། ལས་བསྡོམས་རྒྱས་པ་ཤོག་གྲངས་31པའི་ནང་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞི་ཐེངས་དྲུག་པར་སྙན་འབུལ་བ་44ནས་རྡ་ས་ཁུལ་དུ་ཡོད་པ་རྣམས་ལ་ངོ་འཕྲད་དྲི་གླེང་དང་། ཕྱོགས་མཐའ་ཁག་ཏུ་ཡོད་པ་རྣམས་ལ་དྲ་ཐོག་དྲི་གླེང་གནང་སྟེ་མཐར་སྙན་འབུལ་བ་35འདེམས་སྒྲུག་བྱས་ཡོད་ཅེས་གསལ་ཐད། འདེམས་སྒྲུག་ཞུས་པ་35ལ་སྒོར་ཅི་ཙམ་ཕུལ་ཡོད་པ་དང་ཁོང་རྣམས་ཀྱི་ལས་གཞི་རྣམས་ད་ལྟ་བསྒྲུབས་ཟིན་ཡོད་མེད། མ་འདེམས་པ་དགུ་སུ་ཡིན་དང་ཁོང་རྣམས་མི་འདེམས་པའི་རྒྱུ་མཚན་ཇི་ཡིན། འདེམས་སྒྲུག་བྱེད་པོ་སུ་དག་ཡིན་མིན་བཅས་ཀྱི་ལན་གསལ་དགོས་རྒྱུ། ལན། བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞིའི་ཁོངས་འདེམས་སྒྲུག་བྱུང་བའི་ཚོགས་སྒེར་ཁག་ལ་ཁྱོན་བསྡོམས་སྒོར་9200000མཐུན་འགྱུར་སྦྱོར་སྤྲོད་བྱས་ཡོད། ཚོགས་སྒེར་སོ་སོར་རོགས་དངུལ་ཇི་ཙམ་ཐོབ་མིན་ཞིབ་ཕྲ་ལས་བསྡོམས་རྒྱས་པའི་ནང་གསལ་ཡོད། ཁོང་རྣམས་ཀྱི་ལས་གཞི་ད་ལྟ་མཇུག་སྒྲིལ་ཟིན། འདེམས་སྒྲུག་མ་བྱུང་བ་དགུ་ནི་གཤམ་གསལ་རེའུ་མིག་ལྟར་ཡིན། དང་པོ། འཇམ་དབྱངས་སྦེང་ལོར་མདོ་སྨད་སྟག་ཚང་བཀྲ་ཤིས་ཆོས་བཟང་གླིང་གི་ལོ་རྒྱུས། གཉིས་པ། ཚུལ་ཁྲིམས་འབྱུང་གནས་ས་གནས་མོན་གྷོ་རུ་ཁམས་རྟའུ་ཡུལ་གྱི་གནའ་བྲོ་འཚོལ་བསྡུ་དང་། ལེགས་སྒྲིག་གི་ཡིག་འབེབས། གསུམ་པ། འཇམ་དཔལ་དོན་གྲུབ་ལ་དྭགས་དུས་རབས་10པའི་ནང་ལོ་ཙཱ་བ་རིན་ཆེན་བཟང་པོས་བཞེངས་གནང་བའི་དགོན་པའི་སྐོར། བཞི་པ། ངག་དབང་ཡར་འཕེལ་རྡ་ས་ཕོ་ལྷ་བ་ཕ་བུ་ཞིབ་འཇུག་ལྔ་པ། ཚེ་དབང་དཔལ་ལྡན་རྡ་ས་ལོ་ངོ་60རིང་ལ་དྭགས་སྐྱབས་བཅོལ་བོད་མིའི་གཞིས་ཆགས་བྱུང་རིམ། དྲུག་པ། ཀ་སྦུག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཚོགས་ཆུང་ཀ་སྦུག་གཟའ་མཇུག་སློབ་གྲྭ། བདུན་པ། དཀོན་མཆོག་འོད་ཟེར་སྦེང་ལོར། Atomic Habits དཔེ་དེབ་བོད་བསྒྱུར། བརྒྱད་པ། བསོད་ནམས་དབང་ཕྱུག་རྡ་ས་ཐང་ག་བཞེངས་རྒྱུའི་ལས་འཆར། དགུ་པ། བློ་བཟང་རྡོ་རྗེ་ལྡི་ལི་བརྙན་ཐུང་གི་ལམ་ནས་བོད་ཀྱི་མཆོད་རྟེན་ངོ་སྤྲོད། ལས་གཞི་འདི་ཡི་མི་འགྲོ་འདེམས་སྒྲུག་གནང་མཁན་ཆོས་རིག་དྲུང་ཆེ་དང་བོད་ཀྱི་དཔེ་མཛོད་ཁང་གི་རིག་གཞུང་ཉམས་ཞིབ་འགན་འཛིན་ནཱ་ག་སངས་རྒྱས་བསྟན་དར་ལགས་དང་ཀིརྟི་བྱེས་པའི་གྲྭ་ཚང་གི་རིག་གཞུང་སློབ་དཔོན་རེ་མདོ་སེང་གེ་ལགས། རྩོམ་པ་པོ་ལྡུམ་ར་བུ་ཆུང་བསོད་ནམས་ལགས་བཅས་ཚོགས་མི་བཞི་ལས་གྲུབ་པའི་ཚོགས་ཆུང་ནས་ཨང་རིམ་རྩེ་བཏོག་གིས་འདེམས་སྒྲུག་གནང་བ་ཞིག་ཆགས་ཡོད། བཞི་པ། ལས་བསྡོམས་རྒྱས་པ་ཤོག་གྲངས་33པའི་ནང་ལྷ་མོ་ཚོགས་པར་རོགས་སྐྱོར། གསུམ་པ། ལྷ་མོ་ཚོགས་པར་རོགས་སྐྱོར། བོད་ཀྱི་ལྷ་མོའི་སྒྱུ་རྩལ་བཙན་བྱོལ་དུ་རྒྱུན་གནས་ཐུབ་ཐབས་སུ་ལྡི་ལི་ནས་རྒྱ་གར་ནང་ས་གནས་དང་སློབ་གྲྭའི་ལྷ་མོ་ཚོགས་པ་ཁག་ལ་ལྷ་མོའི་གཞུང་དང་འབྲེལ་བའི་འཁྲབ་ཆས་དང་རོལ་ཆ་གློག་ཆས་རིགས་སོགས་གསར་ཉོའི་ཆེད་རོགས་དངུལ་འབུལ་རྒྱུ་ཐག་གཅོད་བྱུང་ཞེས་ས་གནས་དང་སློབ་གྲྭ་ཁག་གི་ལྷ་མོ་ཚོགས་པ་རེ་ལ་སྒོར་400000རེ་གནང་རྒྱུ་གནང་འདུག་ཀྱང་རོགས་དངུལ་གནང་སའི་ཐོ་གཞུང་རེའུ་མིག་ནང་ས་གནས་ལྷ་མོ་ཚོགས་པ་བརྒྱད་དང་བོད་ཁྱིམ་སློབ་གྲྭ་གསུམ་གྱི་ལྷ་མོ་ཚོགས་པ་བཅས་ལས་མི་འདུག་ན་ས་གནས་གཞན་དང་སློབ་ཁག་གཞན་གྱི་ལྷ་མོ་ཚོགས་པ་ཁག་ལ་རོགས་དངུལ་མི་དགོས་པའམ་མི་གནང་བའི་རྒྱུ་མཚན་གང་ཡིན་ན། ལན། བོད་ཀྱི་ཟློས་གར་ཚོགས་པས་གོ་སྒྲིག་ཞུས་པའི་ཞོ་སྟོན་ནང་མཉམ་ཞུགས་གནང་མཁན་རྒྱ་གར་ནང་གི་ས་གནས་དང་སློབ་གྲྭའི་ལྷ་མོ་ཚོགས་པ་ཁག་ལ་རོགས་དངུལ་བགོ་འགྲེམས་བྱས་པ་ཞིག་ཡིན། ལྔ་པ། ལས་བསྡོམས་རྒྱས་པའི་མགོ་མཇུག་བར་གསུམ་དང་ལྷག་པར་དུ་ཟུར་འཛར་ཁག་གསུམ་གྱི་ནང་གསེས་ལྷན་ཁང་ལས་ཁུངས་ནས་རྩིས་ལོའི་ནང་རིས་སུ་མ་ཆད་པའི་ཆོས་སྡེ་ཁག་ལ་བསྟན་སྲིད་སྤྱིའི་ཞབས་རིམ་དང་རྒྱལ་བའི་སྐུ་ཆ་སོགས་ཀྱི་ཆེད་ཞབས་རིམ་གནད་སྨིན་འབད་སྒྲུབ་ཞུས་འདུག་པར་ལེགས་གསོལ་བསྔགས་བརྗོད་ཞུ་རྒྱུ་དང་། ཤོག་གྲངས་98ནང་ཟུར་འཛར་གཉིས་པའི་ནང་གཟུངས་སྔགས་ཡིག་འབྲུ་དུང་ཕྱུར་13ལྷག་གསོག་སྒྲུབ་གནང་འདུག་འོན་ཀྱང་གྲངས་ཐོའི་རེའུ་མིག་ནང་རྫོང་དཀར་ཆོས་སྡེ་ནས་གཟུངས་སྔགས་ཡིག་འབྲུ་གྲངས་གཅིག་ལས་མི་འདུག་པའི་རྒྱུ་མཚན་ཅི་ཡིན་ལན་འདེབས་དགོས་རྒྱུ། ལན། འདི་གར་ཞབས་རིམ་གྱི་སྒྲུབ་ཐེབས་འབྱོར་རིམ་བཞིན་ཐོ་འགོད་བྱེད་བཞིན་ཡོད་པ་དང་། དགོན་སྡེ་ཁག་བཞི་ནས་ཞབས་རིམ་གསོག་སྒྲུབ་ཞུས་ཡོད་པ་འཁོད་ཀྱང་དེ་འདྲའི་གྲངས་ཐོ་ཁ་གསལ་བྲིས་མེད་རིགས་ལ་འདི་ནས་གྲངས་གཅིག་རེ་དགོས་སྲོལ་ཡོད་པ་བཞིན་བཀོད་པ་ཡིན། དྲུག་པ། ལས་བསྡོམས་རྒྱས་པ་ཤོག་གྲངས་123ནང་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་གི་མཚན། རྟ་ཚག་རྗེ་དྲུང་མཆོག་སྤྲུལ་རིན་པོ་ཆེ་མཆོག་ཅེས་ཁོང་གི་མཚན་གྱི་མགོ་མཇུག་གང་དུ་གུས་ཞབས་མཚོན་པའི་ཆེ་བསྟོད་ཀྱི་ཁྱད་ཚིག་གང་ཡང་མ་སྦྱར་བར་ཐད་ཀར་བྲིས་འདུག་པ་མ་ཟད། ཁོང་ལྟ་བུའི་བོད་གངས་རིའི་ལྗོངས་ལ་ཡོངས་སུ་གྲགས་པའི་རྗེ་སྤྲུལ་མཚན་གྱི་དབུ་རུ་ཆེ་རྟགས་དེ་ཉིད་སྦྱར་མི་འདུག་ན། དེ་མ་སྦྱར་བའི་རྒྱུ་མཚན་ཅི་ཡིན་ལན་གསལ་དགོས་རྒྱུ། ལན། བོད་ཀྱི་ཟློས་གར་ཚོགས་པའི་ངོས་ནས་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ལ་མ་གུས་པའི་ཀུན་སློང་རྩ་བ་ནས་མེད། འོན་ཀྱང་ད་ལན་ལས་བསྡོམས་ནང་སྐྱབས་རྗེ་མཆོག་གི་མཚན་གྱི་དབུ་རུ་གུས་ཞབས་མཚོན་པའི་ཆེ་རྟགས་དང་ཆེ་བསྟོད་སྐྱབས་རྗེ་དགོས་རྒྱུ་ཆད་ལུས་གྱུར་པར་དགོངས་སེལ་ཞུ། སླད་མར་ཡིད་གཟབ་ཞུ་ཆོག་པ་ཞུ་རྒྱུ་བཅས་ཀྱི་ལན་འདེབས་གསལ་བཤད་དུ། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཚེས་11བརྗོད་རོགས་གནང་། དེ་རིང་གི་ལས་རིམ་བཅར་བ་ཆོས་རིག་ལས་ཁུངས་ཁྱབ་ཁོངས་དུ་བཅས་པའི་ལས་བསྡོམས་སྤྱི་ཡོངས་ཐོག་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕུལ་ཡ་ཡིན། སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས། སྐར་མ་5་5་དུས་ཚོད་ཕུལ་ཡ་ཡིན། དཔལ་ལྡན་ཚོགས་གཙོ་མཆོག་ད་ཅི་གོང་དུ་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ནང་ལོགས་ལ་འཁོད་བསྡད་པ་གཅིག་འདི་ད་ལྟ་བོད་མི་ཆོས་ཚོགས་ཐེངས་14པ་དུ་ད་ལྟ་2019དུ་ཚོགས་བསྡད་པ་ཆགས་བསྡད་ཀྱི་ཡོད་རེད། འདི་དང་འབྲེལ་བའི་གི་ཐོག་ནས་འདི་སྐབས་སུ་གྲོས་ཆོད་ཕེབས་པ་ད་ལྟ་ཁག་ཅིག་དུ་སྙན་སྒྲོན་གནང་བྱས་ནི་དུ་ག་ལ་གང་འཚམ་ཅིག་དུ་ལག་བསྟར་གནང་བཞིན་པ་ཞིག་རེད་ཤག་དེ་ལ་ ཨ་ནི་ལེགས་བཅོས་ཞུ་ཡ་ཡིན། དེ་དང་འབྲེལ་བའི་ཐོག་ནས་དེའི་སྐབས་སུ་བླ་ཆེན་རྣམ་པ་འདུ་འཛོམས་བྱས་པའི་སྐབས་སུ། གང་ལྟར་གནད་དོན་གཅིག་ང་ཚོ་རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་གྲོས་ཆོད་ཅིག་ཕེབས་ཡོད་རེད། ད་ག་ནང་བཞིན་གྱི་དེའི་སྐབས་སུ་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་སྐབས་སུ་ཡང་ད་ལྟ་དེ་འདྲས་ཀྱི་གྲོས་ཆོད་ཅིག་ཕེབས་བསྡད་ཡོད་རེད། ད་ལྟའི་བཀའ་ཤག་གི་ངོས་ནས་ཡིན་པ་ཡིན་འདི་སྒང་ལ་ད་ལྟ་ལངས་ཕྱོགས་ཤིག་ཡོད་པ་འདི་གང་ལྟར་དྲིལ་བསྒྲགས་དུ་ཡོངས་གྲགས་ཆགས་བསྡད་ཀྱི་ཡོད་རེད། ད་འདི་སྐབས་སུ་གང་ལྟར་ཚོགས་ཐེངས་14སྐབས་སུ་གང་ལྟར་རྒྱལ་བ་ཀརྨ་པའི་གི་ད་ལྟ་ཕྱག་ཡིག་ཞིག་ཕེབས་བསྡད་ཡོད་རེད། འདི་སྒང་བསམ་འཆར་ཕྱག་ཡིག་ཅིག་ཡོད་རེད་བ། ད་འདི་གཅིག་གཙོ་བོ་འདི་ད་ལྟ་རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ཏུ་ད་ལྟ་བསམ་འཆར་ཕྱག་ཡིག་ཆགས་བསྡད་ཡོད་རེད། དེ་ནང་ལོགས་ད་གནད་དོན་གནད་འགག་ཁ་ཤས་ཤིག་འདུག་ཅིག་བསམ་འཆར་ཕུལ་ཤག་ད་མ་དེ་ནང་གཅིག་ད་ལྟ་2011སྐབས་སུ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་བསྩལ་བའི་བཀའ་ཡིག་མ་འདུག་ཅིག་ལུང་འདྲེན་གནང་ཤག་དེ་ནང་ལོགས་ལ་ད་ལྟ་མ་ཅིག་ལུང་འདྲེན་ཞུས་པ་ཡིན་ན་ཡང་བསྐྱར། འོན་ཀྱང་གནད་དོན་དེའི་སྐོར་ད་དུང་ལམ་སྟོན་ཁ་གསལ་ཞིག་མ་བྱུང་ན། དད་ལྡན་མང་ཚོགས་ཀྱིས་ཏཱ་ལའི་བླ་མའི་སྐུ་ཕྲེང་རྗེས་མ་ངོས་འཛིན་བྱེད་རྒྱུའི་མངོན་འདོད་ཤུགས་ཆེ་ཡོང་སྲིད་པའི་ཁར། སྲིད་དབང་འཛིན་མཁན་རྣམས་ཀྱིས་སྲིད་དོན་གྱི་དགོས་མཁོར་བསྟུན་ཏེ་ཡང་སྲིད་ངོས་འཛིན་བྱེད་ཐབས་ལོག་པ་སྤྱད་རྒྱུའི་ཉེན་ཁའང་དངོས་མཐོང་ལ་བརྟེན། རྒྱལ་བ་སྐུ་ཕྲེང་རྗེས་མའི་སྐོར་དོགས་གཞི་དང་འཁྱོག་བཤད་བྱ་ཡུལ་མེད་པའི་ཚིག་ཐག་ཆོད་པོའི་ལམ་སྟོན་གསལ་པོ་ཞིག་ངོས་རང་ལུས་སེམས་གཉིས་ཀ་ཧ་ཅང་བདེ་ཐང་ཡོད་པའི་སྐབས་དེར་ངེས་པར་དུ་བྱེད་དགོས་པའི་མཐོང་ཞིང་འདུག་ཅིག་གང་ལྟར་ལུང་འདྲེན་གནང་ཡོད་རེད། ད་འདི་ནང་ལོགས་ལ་གནད་དོན་གཅིག་ད་ལྟ་བསམ་འཆར་ཡིག་ཆ་འདི་ནང་ལོགས་ལ་ད་ལྟ་བསམ་འཆར་དང་པོ་གཅིག་ད་ལྟ་རྒྱལ་བ་ཀརྨ་པའི་གིས་ད་ལྟ་ག་རེ་གསུངས་གནང་ཡོད་ཞུ་བ་ཡིན་ན། ཨ་ནི་རྒྱལ་ཕྱོགས་ནས་སྐུའི་ཡང་སྲིད་ཐད་ཨ་ནི་འཛིན་པའི་སྲིད་ཇུས་ཇི་ཡིན་དང་དེའི་དབང་གིས་ཨ་ནི་ཤུགས་རྐྱེན་ཇི་འདྲ་ཐེབས་མིན་ལའང་ཨ་ནི་རྟོག་དཔྱོད་འཇོག་རྒྱུ་གལ་ཆེ་བ་དང་། ད་འདི་ཡིན་དུས་ཙམ་པ་ཆོས་རིག་ལས་ཁུངས་ངོས་ནས་འདི་སྒང་ལ་ཨ་ནི་གང་ལྟར་རྒྱ་ནག་གཞུང་གིས་འདི་དང་འབྲེལ་བའི་ཐོག་ནས་གང་ལྟར་ག་རེ་ག་རེ་གནང་གི་ཡོད་པའི་འདི་ཨ་ནི་བརྟག་དཔྱད་བྱས་ཡོད་བྱས་ཡོད་མ་རེད། གཉིས་པ་འདི་ཨ་ནི་རང་རེ་ལ་ཡིད་ཆེས་བློ་གདེང་འཕེར་བའི་ཁ་ཕྱོགས་དང་ཐབས་ལམ་འདི་དང་དེ་ཡིན་ཟེར་བའི་ལངས་ཕྱོགས་བརྟན་པོ་ཞིག་བྱུང་ན་གཞན་ཨ་ནི་ཟིལ་གྱིས་གནོན་ཞིང་རང་བློ་བདེ་པོ་ཞིག་ཡོང་རྒྱུ་རེད་སྙམ། འདི་ཡིན་དུས་ཙམ་པ་ལ་ད་ལྟ་ང་རང་ཚོ་སྤྱི་ཡོངས་ཀྱི་གཞུང་གི་ཐོག་ནས་ཨ་ནི་ཁ་ཕྱོགས་འདི་དང་འདི་ཡིན་ཟེར་ན་ཐབས་ལམ་འདི་དང་འདི་ཡིན་ལ་ཟེར་ན་སྤྱི་ཡོངས་ཀྱི་ད་ལྟ་ཆོས་རིག་ལས་ཁུངས་ཀྱི་ད་ལྟ་ཕྱག་ཡིག་འདི་ལ་གདེང་འཇོག་དང་ཆ་འཇོག་བཞག་པའི་ཐོག་ནས་ཨ་ནི་མཇུག་སྐྱོང་གནང་ཡོད་རེད་གནང་ཡོད་མ་རེད་འདི་བཀའ་འདྲི་ཞུ་ཡིན། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་དེ་རིང་ང་ཚོ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ལ་ཚིག་གཅིག་གཉིས་ཅིག་ཞུ་ཡ་ཡོད། དང་པོ་དེ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་མཆོག་བརྒྱུད་ནས་རིས་མེད་ཀྱི་དགོན་སྡེ་ཁག་ལ་ཡ། ད་ལྟ་གི་སྤྱི་ཚོགས་གནས་སྟངས་ཀྱི་ཆ་ནས་འབོད་སྐུལ་བྱེད་དགོས་ཡ་ཅིག་མཐོང་གི་འདུག་བྱས་ཙང་དེ་གཅིག་དང་པོ་ཞུ་ཡ་ཡིན། དང་པོ་དེ་ག་རེ་ཡིན་ལབ་ན། ད་ང་རང་ཚོ་བཙན་བྱོལ་བོད་པ་གི་སྤྱི་ཚོགས་དང་། དེའི་སྤྱི་ཚོགས་ཁྱོན་ཡོངས་ཀྱི་ནང་ལོགས་ལ་བོད་པ་གི་ཆོས་དང་རིག་གནས་རྒྱུན་འཛིན་ཟེར་ཡ་གི་སྐད་ཆ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་། འདས་པའི་ལོ་20་རྩ་གྲངས་ཀྱི་གནས་སྟངས་ནས་ད་ལྟ་གི་གནས་སྟངས་བསྡུར་ནས་བཤད་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་བོད་ཀྱི་རིག་གནས་ཆེན་པོ་ལྔ་ཟེར་བཤད་ཡོང་བའི་སྐབས་ལ། ནང་དོན་རིག་པ་དང་གཏན་ཚིགས་རིག་པ་ཙམ་མ་གཏོགས་པའི་གཞན་དག་གནས་མང་པོ་ཞིག་གི་སྒང་ལ་ཉམས་ཆག་ཆེན་པོ་ཞིག་འགྲོ་བསྡད་པ་དེ། དེ་མིག་མཐོང་ལག་ཟིན་གྱི་གནས་སྟངས་རེད་ཤག་ངོ་མ་ཡིན་པ་ཡིན་ན་རྡ་རམ་ས་ལ་གཅིག་པོ་ལ། ཅིག་ང་རང་ཚོ་གི་བཟོ་རིག་པ་དང་འབྲེལ་བའི་གི་གནས་སྟངས་མང་པོ་ཅིག་ཡོད་རེད། ད་ལྟའི་ཆ་ལ་རྒྱུན་འཛིན་གྱི་མཁས་པ་སྒྱུ་རྩལ་བ་དེ་ཚོ་ལ། ཁོ་རང་ཚོ་ལ་ཚད་དང་ལྡན་པའི་གི་སློབ་ཁྲིད་མ་རག་པ། མ་འོངས་པ་ལ་ཆེད་སྦྱོང་བྱེད་མཁན་མ་རག་པ། ད་ག་ནང་བཞིན་ང་རང་ཚོ་གི་བོད་པའི་སློབ་གྲྭ་ཁག་རེ་ཟུང་གི་ནང་ལོགས་ལ་ཆེད་དུ་སྒྱུ་རྩལ་ལས་རིགས་ཀྱི་སྦྱོང་བརྡར་ཡོད་རེད་དེ། ད་ལྟའི་ཆ་ལ་སློབ་ཁྲིད་རྐང་གཅིག་མེད་པ་གནས་སྟངས་དེ་རིགས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། ད་འདས་པའི་ལོ་རྒྱུས་ཀྱི་བོད་པ་གི་གནས་སྟངས་ལ་བལྟས་ན་ཡང་། བོད་པའི་རིག་གནས་མང་པོ་ཞིག་རྒྱུན་འཛིན་བྱེད་མཁན་དེ་ཆོས་བྱེད་ཀྱི་དགེ་འདུན་པའི་སྡེ་དེ་ཆགས་རེད། ད་ད་ལྟའི་དུས་ཚོད་ལ་ཕོ་མོ་རིམ་པས་ཚང་མ་ལ་སློབ་སྦྱོང་བྱེད་པའི་གོ་སྐབས་ཤིག་ཡོད་རེད་དེ། ཡིན་ན་དེ་གི་ཕྱོགས་ལ་ནུས་པ་ཞིག་རྩ་བ་ཉིད་ནས་ཐོན་ཐུབ་ཀྱི་མེད་པ་དེ། མི་སྐྱ་གི་ངོས་ནས་ནུས་པ་རྩ་བ་ཉིད་ནས་ཐོན་ཐུབ་ཀྱི་མེད་པ་དེ་གསལ་པོ་ཞིག་ཆགས་འདུག་བྱས་ཙང་དེ་འདྲ་ཡིན་དུས། མ་འོངས་པ་ལ་དེ་ནི་ང་ཚོའི་བཟོ་རིག་པ་དང་འབྲེལ་བའི་ཐོག་ནས་ཐང་ག་རེད། ད་ག་ནང་བཞིན་གྱི་དེ་མ་ཡིན་པའི་གི་བྲིས་ལུགས་འབུར་གསུམ་མང་པོ་གི་རྒྱུ་དེ་ཡོད་རེད། ད་ག་ནང་བཞིན་གྱི་རྟེན་བཞེངས་དང་འབྲེལ་བའི་དེ་ཚོའི་སྐོར་དེ་ད་བསྐྱར་དུ་ང་ཚོ་གི་སྔོན་མ་གི་དུས་ཚོད་ཀྱི་ལོ་རྒྱུས་ཀྱི་ཡོད་པ་ནང་བཞིན་གྱི་བོད་ཀྱི་དགོན་སྡེ་ཁག་གི་དེའི་སྐོར་ལ་ཡིན་གཅིག་མིན་གཅིག་གི་རྒྱུན་འཛིན་ཅིག་གནང་ཡིན་པ་ཡིན་ན། དེ་ནི་རེ་བ་དེ་ཙམ་ཅིག་ཡོད་པ་ཞིག་མཐོང་གི་འདུག་མ་གཏོགས་པས། ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་དེ་ནི་ང་དང་ང་ལྟ་བུའི་གི་མི་སྐྱ་ཕོ་མོ་གི་གནས་སྟངས་འདིའི་ནང་ལ། ད་དེ་རྒྱུན་འཛིན་དར་སྤེལ་བྱེད་ཡག་གི་ནུས་པ་འདྲ་དེ་ཡོངས་སུ་བརླག་འགྲོ་གི་ཡོད་པའི་ཉེན་ཁ་དེ་མཐོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས། ཁ་ཞེ་གཉིས་མེད་ཀྱི་འབོད་སྐུལ་བྱེད་ཡ་ལ་ཡ་མ་འོངས་པ་ལ། རིས་མེད་ཀྱི་དགོན་སྡེ་ཁག་གི་ནང་ལོགས་ལ། རིག་གནས་ཆེན་པོ་ལྔ་ཆ་ཚང་གི་ནང་དོན་རིག་པ་དང་གཏན་ཚིགས་རིག་པ་ཙམ་མ་ཡིན་པའི་གི་ལྟེ་གནས་དེ་གལ་ཆེན་པོ་ཞེ་པོ་ཅིག་བྱས་ནས་བརྩི་དགོས་ཀྱི་འདུག་ད་ག་ནང་བཞིན་གྱི་དེའི་ཐོག་ལ་དགོན་པ་གྲྭ་ཚང་ཁག་ལ་མི་འགྲོ་མང་པོ་ཅིག་ཡོད་ཡོང་དུས་ཡང་ཁ་ཤས་ཁམས་དང་མོས་པ་རིག་པ་གི་ཐོག་ནས་དེའི་སྒང་ལ་སྦྱོང་བརྡར་བྱེད་ཡག་གི་འདུན་པ་ཡོད་མཁན་གྱི་མི་ཡང་མང་པོ་སླེབས་ཡོང་གི་རེད། བྱས་ཙང་དེ་ཡིན་དུས་ད་ལྟའི་དུས་ཚོད་ལ་ཧ་ཅང་གི་ང་ཚོའི་ཉམས་ཆག་ཆེན་པོ་རེད། ད་ལྟའི་དུས་ཚོད་ལ་སྤྱིར་བཏང་གི་ད་ཐང་ག་གཅིག་པོ་ལ་བཤད་ན་བྲིས་མཁན་ག་ལ་གང་འཚམ་ཞིག་ཡོད་རེད་དེ། ཡིན་ན་ཁོ་ཚོའི་རྗེས་ལ་ཡོང་མཁན་གྱི་མི་རབས་དེ་སྒང་ལ་རྩ་བ་ཉིད་ནས་གི་རེ་བ་ཆེན་པོ་རྒྱབ་ས་དེ་ཕལ་ཆེར་མེད་པ་འདྲ་ཅིག་ཆགས་ཡོང་གི་འདུག་དེ་ཡིན་དུས་ད་དགོན་སྡེ་ཁག་གི་རིས་མེད་ཀྱི་དགོན་སྡེ་ཁག་དེའི་སྐོར་ལ་དེ་ཡིན་གཅིག་མིན་གཅིག་གི་ད་གསོ་བ་རིག་པ་ཡིན་ན་ཡང་སྔོན་མ་སྦྱང་མཁན་དཔེ་མང་པོ་ཡོད་རེད། ཡིན་ན་ད་ལྟའི་དུས་ཚོད་ལ་འདས་པའི་ལོ་ཁ་ཤས་ཀྱི་གནས་སྟངས་ཁ་ཤས་ཤིག་གི་ཐོག་ནས་བསམ་བློ་བཏང་ཡོང་དུས་ད་ལྟའི་ཆ་ལ་གསོ་བ་རིག་པ་སྦྱང་མཁན་གྱི་ནང་ལ་ཡང་ག་ཚོད་ཞིག་གི་ལམ་ཁ་དང་མདུན་ལམ་ཡོང་གི་ཡོད་མེད་སྒང་ལ་གནས་སྟངས་ཁ་ཁ་ཆགས་ཡོད་རེད། དེ་ནས་འདི་བོད་ཀྱི་རིག་གནས་ཆེན་པོ་ལྔ་ད་ག་ནང་བཞིན་གྱི་ཆུང་བ་ལྔ་འདི་ཚོ་སླར་ཡང་བོད་ཀྱི་དགོན་སྡེ་ཁག་གི་རྒྱུན་འཛིན་ཅིག་བྱེད་མ་ཐུབ་པ་ཡིན་ན་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་རེ་བ་ནུས་པ་གང་ཡང་མེད་པ་ཆགས་ཀྱི་འདུག་དེ་ཡིན་དུས་དཔལ་ལྡན་ཆོས་རིག་བཀའ་བློན་དང་ཆོས་རིག་དྲུང་ཆེ་ཡི་བརྒྱུད་པའི་མ་འོངས་པ་ལ་བོད་ཀྱི་རིས་མེད་ཀྱི་ཆོས་བརྒྱུད་དབུ་ཁྲིད་བླ་ཆེན་དང་དེ་འདྲའི་གི་ཚོགས་ཆེན་དེ་འདྲའི་སྒང་ལ་ངེས་པར་དུ་གྲོས་ཆོད་དེ་འདྲའི་བསྣམས་ནས་དེ་སྒང་ལ་ཤུགས་ཤིག་རྒྱབ་དགོས་ཀྱི་འདུག་མ་གཏོགས། ང་ཚོ་གི་ཁ་ནས་ཆོས་དང་རིག་གཞུང་བོད་ཀྱི་རིག་གནས་ཟེར་བཤད་ཐུབ་པ་ཙམ་གྱིས་ཡོང་བ་རེད་མི་འདུག་མི་སྐྱ་ཕོ་མོ་ནང་ལ་ནི་གཞས་ཞབས་བྲོ་འཁྲབ་ཐུབ་ན་བོད་ཀྱི་རིག་གཞུང་རྒྱུན་འཛིན་བྱེད་ཐུབ་ཀྱི་ཡོད་པ་གི་ཚོར་བ་ཞིག་རེད། དེ་མ་ཡིན་པའི་སྤྱི་ཚོགས་གཞན་ཞིག་གི་ནང་ལ་ནི་ང་རང་ཚོ་གི་ཕྱུ་པ་གོན་བཞག་ན་བོད་ཀྱི་རིག་གཞུང་རྒྱུན་འཛིན་བྱེད་ཐུབ་ཀྱི་ཡོད་པ་གི་ཚོར་བ་ཞིག་སླེབས་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་ལྟའི་ཆ་ལ་དཀའ་ལས་ཁག་པོ་ཞིག་གི་གནས་སྟངས་ཅིག་ཆགས་ཡ། མ་འོངས་པའི་ལོ་10་ནང་ལ་ད་དཀའ་ལས་ཁག་པོ་ཆགས་ཡ་གི་གནས་སྟངས་ཆགས་འདུག་དེ་ཡིན་གཅིག་མིན་གཅིག་གི་གནང་རོགས་གནང་ཟེར། ད་དང་པོ་དེ་ཡིན། ད་དེ་ནས་རྫོགས་འགྲོ་དགོས་ཟེར་ཚིག་གཅིག་གཅིག་བཤད་ཡོད། ཚིག་བསྡུས་བསྡུས་ཤིག་ད་འདི་ང་ཚོའི་སྒྱུ་རྩལ་མ་དངུལ་གྱི་ཁོངས་གཏོགས་ནས། འདས་པའི་ང་རང་གི་ངོ་ཤེས་པ་ཞིག་ཟེར་དགོས་ནི་རེད། ད་ཉེ་ཆར་འབྲེལ་བ་བྱུང་བ་ཞིག་ངོས་ནས་ཅིག་གསུང་གི་འདུག་ད་ལོ་གི་ད་2024་གི་ལས་འཆར་ནང་ལོགས་ལ་ཁོ་རང་གི་ལས་གཞི་ཞིག་ཕེབས་ཤག་ལ་སྟོད་ཀྱི་ལ་གླུ་དང་ད་དེ་ནང་དོན་ཆ་ཚང་ངས་དེ་ཤེས་མ་སོང་། ཡིན་ན་ཁོ་རང་གི་འཆར་གཞི་དང་གནས་སྟངས་མང་པོ་ཞིག་ལ་བལྟས་དུས་ཧ་ཅང་གི་ཡག་པོ་གལ་ཆེན་པོ། དེ་ད་ལྟ་ཡན་ཆོད་ལ་ང་ཚོས་དེ་འདྲའི་གི་གནས་སྟངས་དེ་ཚད་དང་ལྡན་པ་སྤྱི་ཚོགས་ནང་མེད་པ། ད་ནང་བཞིན་ཁོ་རང་གི་ལས་འཆར་གྱི་རིམ་པ་དེ་ཚོ་ཡང་རྒྱབ་སྐྱོར་བྱེད་མཁན་དེ་ཚོ་མཁས་པ་ཚད་དང་ལྡན་པ་དེ་འདྲའི་མང་པོ་གི་ཚད་དང་ལྡན་པ་ཅིག་ངོས་འཛིན་བྱས་བཞག་རྒྱུའི་གནས་སྟངས་ཅིག་འདུག་དེ་ལ་ངོས་འཛིན་མ་བྱས་པའི་རྒྱུ་མཚན་དང་དེ་གི་ཐོག་ནས་བློ་ཕམ་ཆེན་པོ་ཞིག་བྱེད་ཀྱི་འདུག་བློ་ཕམ་ཆེན་པོ་བྱས་པ་དེ་ལ་ངས་འགྲེལ་བཤད་ཞིབ་ཚགས་ཀྱིས་བྱེད་དགོས་ཡ་མི་འདུག་སྟེ། དཔལ་ལྡན་ཆོས་རིག་བཀའ་བློན་སྲིད་སྐྱོང་གི་མཚན་ཐོག་ལ་སྙན་ཞུ་ཅིག་ཕེབས་བཞག་དེའི་ངོ་བཤུས་དེ་ཚོ་ང་ལ་གནང་སོང་། ཡིན་ན་ངས་ད་དེ་ཚོ་འདི་ལ་ཞུ་མ་ཤེས་པའི་གནས་སྟངས་མི་འདུག་སྟེ། མ་འོངས་པ་ལ་དེ་འདྲའི་གི་སྐོར་ལ་ཅིག་ཚད་དང་ལྡན་པ་ཚུལ་དང་མཐུན་པ་དེ་འདྲའི་ཞིག་གནང་དགོས་ཡ་ལ་གལ་ཆེན་པོ་རེད་འདུག་ཟེར་དེ་ཞུ་ཡ་འདི་བྱས་ན། ཞུ་དེ་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་འབྲེལ་བའི་ཐོག་ནས། དོན་ཚན་དང་པོ་ལྷ་བླའི་བཀའ་ལུང་གི་ཞབས་རིམ་རྩིས་ལོའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་བོད་མི་སྤྱི་མཐུན་བསོད་ནམས་བཅས་ནས་ད་ཞབས་བརྟན་མང་པོ་ཞུས་རྗེས་བསྒྲུབས་ཡོད་རེད། དེ་ཚོ་ལ་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད། ད་ལྟ་ངས་ཞུ་ཡ་གཙོ་བོ་དེ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་དང་ཆོས་རིག་བཀའ་བློན་གཅིག་གྱུར་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཡི་ཞབས་པུས་སྨན་བཅོས་ཉེ་ཆར་གནང་བ་རེད། དེ་ལ་སྨན་པས་ལམ་སྟོན་བྱས་ནས་ཟླ་བ་6་ནས་ལོ་གཅིག་བར་དུ་སྐུ་སྨད་གསོ་དགོས་ཡག་གི་གནས་སྟངས་ཞུས་ཡོད་རེད། ཡིན་ནའང་ཁ་སང་དེ་རིང་གི་མཛད་རིམ་མང་པོ་ཞུ་བྱས་འདུག་དེ་ང་ཚོས་ཡར་ཞུ་ས་ཡོད་མེད་མི་ཤེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་84་ལ་ཕེབས་པའི་གནས་སྐབས་སུ་གསུངས་པའི་བཀའ་སློབ་ནང་ལ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པར་ཤོག་ཟེར་ནས་བརྟན་དགོས་ཀྱི་ཡོད་ན། ལྷོད་ལྷོད་བྱས་ནས་ངལ་གསོ་རྒྱག་བྱས་ན་ཡག་པོ་ཡོད་རེད། བྲེལ་བ་འཚུབ་འཚུབ་བྱས་ནས་ཨ་ནི་ལས་རིམ་མང་པོ་སྒྲིག་ཡ་དེ་ཏག་ཏག་བསྡད་ཀྱི་མ་རེད་ད་གསུང་ཡ་དེ་བཀའ་ནན་པོ་གནང་ཡོད་རེད། དེ་ཚང་མས་ཐུགས་ལ་བཅངས་ཡོད་ཀྱི་རེད། དེ་གནད་འགག་གཅིག་ཡིན། དེ་དང་མཉམ་དུ་ཨ་ནི་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་དང་འབྲེལ་ནས་ མི་སོ་སོ་གི་སྐད་ཆ་མཐོ་དམན་ཏིག་བཤད་པ་ཡིན་ན་སྤྱི་ཚོགས་ནང་བེད་སྤྱོད་མང་པོ་ཞེ་པོ་ཅིག་བཏང་བསྡད་ཀྱི་འདུག་ཡིན་ན་ཉེ་ཆར་སྐུ་ཡི་ཞབས་པུས་སྨན་བཅོས་བྱས་པ་ནས་བཟུང་སྟེ་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་གཅིག་གིས་ད་བདུན་ཕྲག་གཅིག་གཉིས་སུ་མཇུག་ལ་གཅིག་གནས་ཚུལ་བཟང་པོ་ཞེ་པོ་ཅིག་ཡོང་གི་རེད་ཟེར་ཡ་དང་། དེ་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་ནང་བཞིན་བྱས་ནས་ཕལ་ཆེར་ད་ཞུས་ན་འགྲིག་གི་ཡོད་མེད་མི་ཤེས། དོན་དག་སྐྱོ་དགོས་མ་རེད་ཟེར་ཡ་བཟོ་འདྲ་བོ་བྱས་ནས། ཨ་ནི་དེ་ལ་བརྟེན་ནས་སྤྱི་ཚོགས་ནང་ལ་འཁྲུག་རྐྱེན་ཆེན་པོ་ཅིག་ཐེབས་འདུག་དེ་གི་དེ་ག་འདྲ་འདྲ་ཅིག་ཡིན་ན་གནས་སྟངས་དེ། དེ་ནང་བཞིན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཅས་ཀྱིས་དབྱིན་ཇིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་འབོད་སྟངས་ཀྱི་ཐོག་ནས་ཁྱད་མཚར་ཞེ་པོ་ཅིག་བཤད་བཞག་ད་དེ་ཚོ་ང་ཚོ་ཁ་ནས་མ་ཐོན་ཡ་དེ་འདྲ་རེད། དེ་གའི་གནས་སྟངས་དེ་ཚོ་ལ་ཐུགས་སྣང་གནང་ཡོད་ཀྱི་རེད། དེ་ཐུགས་གཟབ་གནང་དགོས་ཀྱི་འདུག་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་གཞུང་ཆེན་རིས་མེད་བགྲོ་གླེང་དང་འབྲེལ་བའི་ཐོག་ནས་ཡིན་ན་འདྲ། དེ་ནང་བཞིན་གྱི་ཨ་ནི་དགེ་འདུན་པ་རྣམ་པ་ལ་ད་དཔེར་ན་གྲངས་འཛིན་དཔེ་མཛོད་ཀྱི་གནས་སྟངས་ཡིན་པ་ཡིན་ན་འདྲ། ཨ་ནི་དེ་མ་ཡིན་མཁན་ཉེ་ཆར་ཅིག་སློབ་གཉེར་དང་དེ་ཚོ་ལ་འཐུས་ཤོར་ག་རེ་བྱུང་ཡོད་མེད་ཞིབ་འཇུག་བྱེད་མཁན་དེ་ཚོ་གི་ཐོག་ལ་མཁས་དབང་དང་དེ་འདྲ་མང་པོ་གདན་ཞུ་ཅིག་གནང་དགོས་རེད། གདན་ཞུ་བྱེད་ཡ་དེ་ཚོ་ཚང་མ་ཡོངས་སུ་རྫོགས་པ་དེ་གནམ་གྲུ་ནང་ལ་ནི་ཕེབས་ཆོག་གི་མེད་ཡིན་ས་རེད། ཨ་ནི་མང་པོ་ཅིག་ལ་སྐུ་ངལ་འདུག་ཨ་ནི་ཐག་རིང་པོ་ནས་དཔེར་ན་བལ་ཡུལ་འདྲ་བོ་ཆ་བཞག་ན་མཐའ་མཚམས་བར་དུ་གནམ་གྲུ་ལ་ཕེབས་ཆོག་ཡ་དང་དེ་འདྲ་གི་གནས་སྟངས་མང་པོ་ཡོང་གི་འདུག་དེ་གའི་ཐོག་ལ་མ་འོངས་པ་མཁས་པ་དེ་ཚོ་དང་ཨ་ནི་གྲྭ་བཙུན་རྒན་པ་དང་ཨ་ནི་བླ་སྤྲུལ་དང་དེ་ཚོ་ལ་ཐུགས་བསམ་ངེས་པར་དུ་བཞེས་དགོས་ཀྱི་འདུག་དེང་སང་མེ་འཁོར་ནང་ལ་སོང་བ་དང་གནམ་གྲུ་ནང་སོང་བ་གཉིས་གནས་སྟངས་ཕལ་ཆེར་གཅིག་པ་ཆགས་འགྲོ་གི་འདུག་ཉིན་གྲངས་དང་ཚང་མ་བསྡུར་ན། དེ་ཐུགས་ལ་གཅིག་བཞག་དགོས་འདུག་ཞུ་ཡ་ཡིན། གཅིག་དེ་གྲངས་འཛིན་དཔེ་མཛོད་དང་འབྲེལ་བའི་ཐོག་ནས་ཨ་ནི་རྣམ་པ་ཚོ་གིས་དགོངས་བཞེས་གནང་བ་ནང་བཞིན་དགོན་སྡེ་ཁག་ནས་མཐུན་འགྱུར་ཡོང་གི་འདུག་དང་མ་འདུག་ཐུགས་བློ་ཁེངས་པ་བྱུང་སོང་དང་མ་སོང་དེ་གཅིག་ཞུ་ཡ་ཡིན། དེ་ནང་བཞིན་འདིའི་ནང་ལ་གཅིག་བྲིས་འདུག་ད་དཔེ་ཆ་གལ་ཆེན་པོ་དེ་ཚོ་བདག་པོ་སུས་རྒྱག་གི་རེད། དགོན་པ་དེ་ཚོ་ལ་བདག་དབང་ག་ཚད་ཡོད་རེད། ག་འདྲ་ཡིན་ན་དེའི་ཐོག་ལ་འདི་ལ་གཅིག་བྲིས་འདུག་སྤྱི་གཉེར་ཞུས་པའི་ཡིག་ཆ་དེ་དག་ཁྲོད་ནས་དབང་ལུང་ཁྲིད་གསུམ་མེད་པར་ལྟ་ཀློག་བྱེད་མི་ཆོག་པ་དང་། ད་ཡིག་ཆ་ཉར་བསྡད་རྒྱུ་དབང་ལུང་ཁྲིད་གསུམ་ཀ་མེད་ན་ལྟ་ཆོག་གི་མ་རེད་ལབ་འདུག་ཨ་ནི་གྲངས་འཛིན་དཔེ་མཛོད་ནང་བླུགས་ན་ཕན་ཐོགས་ག་ཚད་ཡོད་རེད། དེ་ནང་ལ་དབང་ལུང་ཁྲིད་གསུམ་མེད་པར་ལྟ་ཀློག་བྱེད་མི་ཆོག་པའི་སྡེ་ཚན་ད་ལྟ་བར་དུ་ཐོ་འགོད་བྱས་པའམ་གནས་སྟངས་ག་འདྲ་ཡོད་རེད། དབང་ལུང་ཁྲིད་གསུམ་ཀ་མཉམ་དུ་མེད་པ་ལ་ངོས་འཛིན་གྱི་ཡོད་རེད་པས། ཡང་ན་དབང་མེད་པ་དང་ཡང་ན་མན་ངག་འདྲ་བོ་ཅིག་མེད། ཁྲིད་མེད་པ། ཡང་ལུང་མེད་པ་དེ་ལོགས་ཀ་ཅིག་རེད། དེ་ཡིན་དུས་དེ་ཚོ་མ་འོངས་པ་ལ་ག་འདྲ་བྱས་ནས་གཟིགས་ཞིབ་གནང་དགོས་ཀྱི་རེད། དེ་གའི་གི་ཅིག་བཀག་རྒྱ་བྱེད་རྒྱག་རྒྱུ་དེ་ག་ཚད་ཡོད་རེད། འོ་དེ་ཅིག་ཧ་གོ་གི་འདུག་ཨ་ནི་དེའི་ནང་ལ་གྲངས་འཛིན་དཔེ་མཛོད་ཀྱི་ཚོགས་ཆེན་དེའི་ནང་ལ་བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པ་ཡང་མཉམ་དུ་ཚོགས་བཞག་དེ་ཡིན་དུས་དེ་བོད་མིའི་ཁྲིམས་ལུགས་རིག་པ་བའི་ཚོགས་པ་དེ་གྲངས་འཛིན་དཔེ་མཛོད་དེ་ནང་ཚོགས་ནས་ག་རེ་བྱེད་དགོས་པ་རེད། མ་འོངས་པ་ལ་ཁྲིམས་འདྲ་ཅིག་གཏུག་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད་པས། མ་འོངས་པ་ལ་ཁྲིམས་ཐོག་སོང་ན་འདུག་སེ་བྱས་ནས་ཕན་ཐོགས་ཀྱི་རེད་ཟེར་ནས་ལམ་སྟོན་བྱེད་དགོས་རེད། དེ་གནས་སྟངས་དེ་ག་འདྲ་ཡིན་ན་དེ་གསལ་པོ་ཅིག་དགོས་ཀྱི་འདུག་ཞུ་ཡ་ཡིན། ཕྱག་ཚོད་11་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།